Without the Tibetan government in exile, you would not be in Canada ལབ་ཤག། ཐོག་མར་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་ག་ཡིན་ལབ་ན། ཨ་ནི་ངའི་རོགས་པ་གིས་ད་ག་ལེ་རེད། ད་ལྟ་ནོར་ནག་དབང་མོ་གིས་བརྙན་ཐུང་ཅིག་བཟོས་ཤག་ལབ་སོང་། ཨ་འདི་ག་ལ་ཡ་ལན་ངེས་པར་དུ་བྱེད་རོགས་བྱེད་ལབ་སོང་། ཨ་ནི་བརྙན་ཐུང་ག་རེ་ཡིན་མིན་དེ་ང་ད་ལྟ་ཤེས་ཀྱི་མེད་རེད་བ། ཨ་ནི་ཊི་བེ་ཊན་ལ་ཅིག་ག་རེ་ཟ། ཧེ་ཊི་རེཌ་གི་རྣམ་པ་འདྲ་ཡིན་ན་ད་ཅིག་ག་རེ་ཡིན་ནའི་ད་རེད་བ། ཨ་ནི་ང་ཚོ་ཚང་མ་ལྟ་ཆོག་རེད་བ། ཨ་ནི་ཁྱོད་རང་ཚོ་མཉམ་དུ་མཉམ་དུ་གཟིགས་དང་རེད་བ། ཨ་ནི་དང་པོ་བརྙན་ཐུང་འགོ་མ་བཙུགས་སྔོན་ན་འདི་ལབ་དགོས་དྲན་སོང་བ། ག་ལེ་རེད། སེམས་པ་བཟང་ན་ས་དང་ལམ་ཡང་བཟང་། སེམས་པ་ངན་ན་ས་དང་ལམ་ཡང་ངན། ཕ་བཟང་གི་བུ་བཟང་ཡིན་ན། ཡ་རབས་ལ་ཚོགས་ཞུགས་བྱེད། ད་འདི་གཏམ་དཔེ་འདི་དཔེ་སྐད་གྲགས་ཚ་བོ་རེད་བ། ཨ་ནི་ཁྱོད་རང་ཚོ་འགྲུབ་མ་འགྲུབ་འདི་ཁྱོད་རང་ཚོ་འདི་རེད་ད། ལག་པ་ལ་མ་རེད། ཡ་ཨ་ནི་དུས་ཚོད་མང་མ་བཀག་གོ་ལ་ཡ་ང་ཚོ་ཡ་ལན་བྱེད་ཡིན་ད། Hello guys, ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel once again. I hope ཚང་མ་བདེ་པོ་བདེ་སྐྱིད་ཡིན་གྱི་རེད། ཨ་ནི་ང་ཡང་བདེ་པོ་བདེ་སྐྱིད་ཡིན། As always. So yeah. ཨ་ནི་དང་པོ་ངས་ལ་ད་ཚང་མ་ལོ་ལ་ང་རང་Thank you so much ལབ་ཡིན། Thank you, thank you, thank you so much. Welcome, welcome. ང་རང་གི་ག་རེ་འདི་ངོས་ཨ་ཅིག་བི་ཌི་ཡོ་ལྟ་དུས་ཨ་ནི་མི་99% གི་ཀོ་མེན་ཊི་དེ་འདི་སྙིང་རྗེ་མོ་སྙིང་རྗེ་མོ་སྤྲད་ཤག་ར། ཨ་ནི་མི་མང་ཆེ་གིས་ཤེར་བྱེད་ཤག་ལའིཀ་བྱེད་ཤག་ཨ་ནི་ང་རང་མིང་གི་མང་པོ་ཅིག་གིས་ཀོན་ཊེན་ཊི་བཟོས་ཤག་ར། So I ད་འདི་ངོ་དེ་བརྙན་ཐུང་ད་ངས་ཀོན་ཊེན་ཊི་བཟོས་པས། ད་ད་ལྟ་ཅིག་བརྙན་ཐུང་ད་ངེད་ཀྱིས་ཀོན་ཊེན་ཊི་བཟོས་ཡོད་ར། Anyways, thank you so much. Don't mind. ཨ་ནི་thank you so much ལབ་ཡིན་ཚང་མ་ལོ་ལ་ར། Welcome. ཨ་ནི་དེ་ད་གདོང་པ་དམར་པོ་དམར་པོ་ཆགས་འདུག་ཨ། འོ་དེ་དེ་ང་ཀོ་མེན་ཊི་དེ་ཚོ་ཀློག་ནས་དམར་པོ་ཆགས་རྒྱུ་དེ་འདིར། ང་རང་མེག་ཨབ་བྱེད་རྒྱུ་དེ་འདི་དགའ་པོ་ཞིག་མ་རེད་ད། རེད་ད། ཀོ་མེན་ཊི་ཁ་ཤས་དེང་སང་རྦད་ཁོ་ཚད་དང་བརྒལ་བ་བྲིས་ཀྱི་འདུག་སྙིང་རྗེ། ཁག་ཡོད་མ་རེད་མོ་སྙིང་རྗེ། དེ་ད་ད། གདོང་པ་དམར་པོ་དམར་པོ་ད། དེ་ད་ད། ཀོ་མེན་ཊི་དེ་ཚོ་ཀློག་ར། ཨ་ནི་99%་གི་ད་ཀོ་མེན་ཊི་ད་ང་ཁ་སང་ངས་ཀློག་ར། ཡིན་ན་ཡང་ད་ཀོ་མེན་ཊི་གསར་པ་ག་རེ་འདུག་སླེབས་ཤག་ག་རེ་འདུག་སླེབས་ཤག་འོ་འདི་ང་ཉི་མ་རྟག་པར་ཞིག་ལྟ་གི་ཡོད་ར། ཨ་ནི་ལྟ་དུས་ཡོད། ཨ་ནི། དེ་མོ་ཡི་ལབ་སོང་། ཀོ་མེན་ཊི་ཉི་མ་རྟག་པར་ལྟ་གི་ཡོད་ལབ་སོང་། འོ་འདི་རེད་ད་ངེད་ཀྱི་དེང་སང་ཡོད་ད། ང་ལ་ད་སྡུག་ཅག་དྲན་ན་ཁྱད་པར་མི་འདུག་རེད། ཡིན་ནའི་སྙིང་རྗེ་མི་སེམས་པ་ཏིས་ངས་ལབ་ཀྱི་འདུག་མི་ཁ་ཤས་ཊེ་ལེན་ཊེཌ་ཚ་བོ་འདྲ་སླེབས་ཀྱི་རེད་ད། ཡུ་ཊུབ་ནང་ལ་སྙིང་རྗེ་གོམ་པ་སྤོས་ག་ལོར་ད་འགོ་བཙུགས་པ་ད་ཁ་ཏམ་བྱས་བྱོས། འགོ་བཙུགས་པ་ད་མེད་པ་བྱས་བྱོས། འོ་འདི་འདྲ་ཆགས་ཀྱི་རེད་ད། ཨ་ནི་ཀོ་མེན་ཊི་སྡུག་ཅག་དེང་སང་ཊེན་ཌིང་འགྲོ་བསྡད་འདུག་འོ་འདི་ངས་ལབ་རྒྱུ་ད་ག་རང་རེད་ད། སྙིང་རྗེ་ཁོང་ཚོ་འགྲོ་ཡོད་ནས་ལབ་སོང་། དེ་ཉི་མ་རྟག་པར་ཅེག་བྱེད་ཡོད་ལབ་ད་ག་རང་རེད་ནས། ང་ཡིན་ནའི་རྟག་པར་ཅེག་བྱེད་ཡོད་ད་བསམ་དང་ད་མི་ཚང་མ་བྱེད་དགོས་དྲན་གྱི་འདུག་ཨ་ནི་ད་སུ་སེམས་པ་ཆེ་ཆུང་རེད་བ། སེམས་པ་ཆུང་ཆུང་དེ་ཚོ་ཨ་ནི་ཡུ་ཊུབ་གཡུག་ནས་འགྲོ་གི་དང་བཞག་ནས་འགྲོ་གི་དང་ཡུ་ཊུབ་ཁོ་ར་རྦད་ཁོ་ར་བརྙན་ཐུང་བཟོ་ཡས་ཁོ་ར་མེད་པ་ཆགས་བྱེད་རེད་བ། ག་ལོག་རེད། འོ་འདི་གནད་འགག་ཅིག་ཡོད་རེད་ད། དངོས་གནས་བསམ་བློ་བཏང་རེད། ཡུ་ཊུབ་ནས་གཅིག་བྱེད་ར། ཨ་ནི་མི་གཞན་པ་གི་ཡུ་ཊུབ་ཤེར་བྱེད་རྒྱུ་ཡོད། ང་རང་ཀོན་ཊེན་ཊི་འདི་ཤེར་བྱེད་རྒྱུ་ནང་ལོགས་ནས་ཨ་ནི་ངེད་ཀྱི་ཡོད། ང་རང་ལ་ལབ་ར། ང་རང་ལ་ལབ་དུས་ངེད་ཀྱི་སི་ཀི་རིན་ཤོཊ་བྱས་ནས་འོ་དེ་ཚོ་ལ་རི་པི་ལའི་སྤྲད་དགོས་བསམ་སོང་ར། ཏག་ཏག་ཏག་ཏག། ཨ་ནི་ཁོང་ཚོ་ལ་རི་པི་ལའི་མ་སྤྲད་ན་ཨ་ནི་འགྲིག་གི་མི་འདུག་བསམ་སོང་ར། གདོང་པ་དམར་པོ་འདི་ད་ག་སེ་གི་ཆགས་ཡོད་མ་རེད་ད། རླུང་ཟ་ནས་ཁོ་རང་ཡོད། འོ་འདི་ལ་ལན་ཡིན་གཅིག་མིན་གཅིག་ཅིག་སྤྲད་དགོས་བསམ་སོང་ར། ད་ལབ་པ་ནང་བཞིན་ངེད་ཀྱི་ཡོད་99%་གི་སཔོར་ཊི་དཔེ་ཡག་པོ་བྱེད་ཤག་ར། ཨ་ནི་ཡིན་ན་ཡང་ད་ཁ་ཤས་ཡོད་ར། ད་འདི་དངོས་གནས་རེད་ད། མོ་ལབ་ཀྱི་99%་སཔོར་ཊི་བྱེད་ཀྱི་དེ་ང་ཚོ་མི་སུ་ཡིན་ནའི་ད་ག་རང་རེད་དོ། ཡག་ག་རྦད་མང་ཡོད་རེད། ཡིན་ནའི་ང་ཚོ་གི་ཨེ་ཊེན་ཤན་དེ་ག་པར་འགྲོ་གི་འདུག་སྡུག་ཕྱོགས་ལ་འགྲོ་གི་འདུག་ད་དེ་འཇིག་རྟེན་གྱི་ཁྱད་ཆོས་རེད་ད། ཨ་ནི་ང་ལ་ཨེ་འདྲ་ལབ་མཁན་མང་པོ་འབྱོར་མྱོང་ར། ཡིན་ཅེ་ང་གཉེན་ཉེ་ཚན་དེ་ཚོ་ཡོད། ཁྱོད་རང་གི་ག་རེ་ཟ་མཆན་ཡག་ག་བྲིས་མཁན་དེ་ཚོ་ཆ་ཚང་ཡ་མེད་བཏང་གི་འདུག་ལབ་ཆོག་སྡུག་གཅིག་སླེབས་རྒྱུ་དེ་ལ་ཁྱོད་ཏག་ཏག་བཟོ་གི་འདུག་ལབ་ཆོག་འོ་དེ་འདྲ་མ་བྱེད་ན་ཡག་པོ་རེད་ལབ་ནས་ངའི་གཉེན་ཚན་དེ་ཚོ་མང་པོ་ལབ་རེད། ད་དེ་ག་ཚོད་རེད་ད། བྱེད་ཐབས་མི་འདུག་ར། དྲང་པོ་ཤོད་ར། སྡུག་པ་དེ་ཚོ་རང་བཞིན་གྱིས་ང་ཚོ་ཨེ་ཊེན་ཤན་སྤྲད་ཤོར་གི་འདུག་ཡ། ཀླད་པ་སྟོང་པ་ཡོད། ཁ་ལག་མ་ཟ་ནས་ཨ་ག་ཟ་གི་ཡོད་ཟ་གི་ཡོད་ཁོང་ཚོ་ཡོད། དངོས་གནས་དང་དངོས་གནས་ལ་ཚའོ་ལ་བསམ་སོང་། རེད། ཨ་ནི་ངེད་ཀྱི་ལན་ཡང་སྤྲད་དགོས་ར། ཨ་ནི་སའིཌ་ལ་ངེད་ཀྱི་ཁོང་ཚོ་གི་ག་ལ་བར་ང་ལ་ཀོ་མེན་ཊི་སྤྲད་རྒྱུ་འདི་ལ་ངེད་ཀྱི་ཡོད། སའིཌ་ལ་འདི་བྱེད་དགོས། ངེད་ཀྱི་བཞག་དགོས་ར། རེད། ཏིས་ཀོ་ངས་མོ་གི་ཊའི་ཊལ་ག་རེ་འདུག I'm dealing with heartbroken. ཨ་ཆ། I'm dealing with a broken heart today as a Tibetan ལབ་ཨ་ལེ། མོ་ཨ་ལེ་མེན་ཆེན་སྐོར་གེ་ཤེས་ས་རེད། དང་པོ་ངས་ལ་ད་ཡོད་ག་རེ་ཤེས་ལབ་དགོས་ཨ། བའི་ཀར་བོའི་ལབ་ཤག་བའི་ཀར་བོའི་གི་ག་རེ་ལབ་ཤག་ལབ་དགོས། ད་དྲང་པོ་ཤོད་ར། བའི་ཀར་བོའི་མོ་གི་མིང་ལ་ད་ཁོ་ར་ང་ད་མིག་ན་དེ་མཐོང་གི་འདུག་སྐྲ་ལྗང་གུ་ལྗང་གུ་ཡོད། ཨ་ནི་སྐྲ་འདི་བཞག་རྒྱུ་མིག་ལ་ཀ་ཇོལ་བྱུག་མཁན་བྱས། ང་ཡི་ཉི་མ་རྫི་ཅིག་བྱོས་ར་ད། ཨ་ནི་མིག་ལ་ཀ་ཇལ་བྱུག་སྐྲ་ཨེ་འདྲ་སི་པའི་ཀི་ལབ་ཀྱི་རེད་བ། ཨེ་འདྲ་བཞག་མཁན་བྱས། ཨ་ནི་KTM་བཏང་ནས་འགྲོ་མཁན་ཡོད། སི་ཊིང་བཏང་འགྲོ་མཁན་ཨེ་འདྲ་འགྲོ་མཐོང་འདུག་ཡ། བའི་ཀར་བོའི་ལབ་འདུག་དགོངས་དག་དགོངས་དག་ཡ། ད་ཡང་མ་ཕོ་མ་ཞུ་ཡ། ང་རང་མཐོང་སྟངས་ལ་ཨེ་འདྲ་འགྲོ་མཐོང་གི་འདུག་ར། ད་ངེད་ཀྱི་ཀླད་པ་ནང་ཨི་མེ་ཇི་ནེ་ཤན་ཨེ་འདྲ་འགྲོ་ཅི། ཨེ་འདྲ་བྱས་ཙང་ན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 ་འདི་དྲན་བྱུང་། བའི་ཀར་བོའི། Why Miao people hate Tibetans What the hell? who are not from Miao? Why Miao people hate from ཁ་ལོ་སུ། Why Miao people hate Tibetan who are not from Miao? ཁ་ལོ། དེ་ཁ་ལོ། མོ་ལན་བཏང་རོགས། Why Miao people hate Tibetan? What do you mean, bro? What do you mean? Yeah, ད་ག་རང་། Exactly. ཁྱེད་ཀྱིས་ཡོད་དེ་ལ་ཡོད་མིའོ་དང་ཊི་བེ་ཊན་ལ་ནི་ལོགས་ཅིག་བཞག་འདུག་བ། འདུག་འདུག་འདུག་ག་རེ་བྱས་ནས་བཞག་མིའོ་པི་པལ་གྱིས་ཊི་བེ་ཊན་དེ་ཚོ་ལ་ག་རེ་བྱས་ནས་ཧེཊ་བྱེད་དགོས་རེད་ལབ་ཞུ་བ། Brother, biker རེད་འདུག་བ། བུ་གཅིག་ཡིན་ས་ར། ངས་འགྲེལ་བཤད་རྒྱག་སོང་མིའོ་གཅིག་པ་ པི་པལ་དེ་ཚོ་ར་བོད་པ་རེད་ད། གོ་ཚུགས་སོང་བ། དེ་ལོག་མ་བྱེད། གོ་ཚུགས་སོང་བ། རེད་རེད། མིའོ་དེ་ཡོད་བ། མིའོ་གི་མི་དེ་ཚོ་ཡོད་བ། བོད་པ་རེད་ད། བོད་པ། བོད་པ་གཙང་མ་གཙང་རྐྱང་། ད་འདི་དྲི་ངེས་དེ་འདིར་ཞེ་ད་ངས་འགོ་ཚུགས་དེ་ཡ། ང་ཚོ་འདི་ལས་བྱོས་ཁ་ལེགས་རེད། སི་ཊི་རི་ཨོ་ཊའིབ་ཞིག་འགྲོ་དེ་ཡོད་མི་འདུག་ད་སྤྱི་ཚོགས་ནང་ད་བཙན་བྱོལ་གྱི་སྤྱི་ཚོགས་ནང་རོ། ཨ་ནི་པད་མ་བཀོད་པ་བོད་པ་མ་རེད་ལབ་བྱས་འོན་ཏེ་འགྲོ་ལས་ཊ་རའི་ཕྱིན་ཟེར་ཁོ་ཡོད། མིའོ་པི་པལ་དེ་ཚོ་བོད་པ་གཙང་མ་གཙང་རྐྱང་རེད་ད། འོན་ཏེ་ཁྱོད་རང་ཚོ་ཧ་གོ་བ་བྱེད་རོ། ཨ་ནི་ཁོ་ཚོ་གི་ལེང་གུ་ཨེཇ་ལོགས་ཀ་ཡོད་རེད་ཡ། Doesn't mean ཁོ་ཚོ་བོད་པ་མ་རེད་རོ། འོན་ཏེ་ཁྱོད་རང་གི་ཀླད་པ་ནང་སུ་གི་བླུགས་ཡོད་ན་རོ། ཨ་ནི་བསམ་བློ་བཏང་རོགས་བྱེད་ད། ཨ་ནི་ཏིས་ཅིག་སྣང་བ་མ་འགྲོ་ར། ལམ་སང་ཕྲག་དོག་ཟ་ཡ་མེད་ན་ཕྲག་དོག་ཟ་ར། ཁོང་ཚོ་བོད་པ་མ་རེད་ལབ་ཡ་འགྲོ་ད། བོད་པ་གཙང་མ་མ་རེད་ལབ་ཡ་འགྲོ་ད། Yeah, that's bad ཡ། ད་འདི་ཁྱོད་རང་ཚོ་གི་འདི་པར་སོ་ན་ལི་ཊི་སྟོན་དགོས་རེད་ཡ། ཞིའུ་ཞུ་ལབ་ཡ་མི་འདུག་ཡ། ད་མོ་གི་ལན་ཡག་པོ་རྒྱག་ཤིག་གོ་ཚུགས་སོང་བ། དེ་ལ་འདི་མ་ལབ། ཁྱོད་རང་གིས་ཡོ། མིའོ་མི་དེ་ཚོ་གིས་བོད་པ་དེ་ཚོ་ལ་ཧེཊ་བྱེད་ཀྱི་འདུག་ལབ་ཡོ། ང་འདི་ལ་ལན་དེ་ཚོ་ང་ཀོ་མེན་ཊི་དེ་ཚོ་ཀློག་ར། ཏུམ་རླུང་ཟ་གི་འདུག་ར། ང་རང་ཧ་གོ་གི་ཡོད། སྔོན་མ་ནས་ལབ་དགོས་རེད། མིའོ་མི་གཅིག་བྱེད་ར། ཚང་མས་ལབ་དགོས་མ་རེད་ད། ངས་འདི་ཡང་ད་ཡང་ཡག་པོ་གཙང་མ་གཙང་རྐྱང་ལབ་དགོས་ར། ཚང་མས་ལབ་དགོས་མ་རེད། ཁ་ཤས་ཅིག་ཡོད། ཀླད་པ་སྟོང་པ་ཡོད། ཀླད་པ་སྟོང་པ་སློབ་སྦྱོང་བྱེད་ཡོད་ཀྱི་ད། ད་འདི་དངོས་གནས་རེད། མོས་ལབ་རྒྱུ་དེ་ཡོད། སྔོན་མ་ནས་ལབ་དགོས་རེད་ལབ་ཞུ་དོ། ད་ང་ཚོ་ང་སྐད་ཆ་གཅིག་ཁ་ལོ་རེད་ད་གོ་ཡ་ལ་ལབ་ཡོད་ར། ད་མི་དཔོན་པོ་གཅིག་གིས་ང་ཚོ་བོད་བཙན་བྱོལ་ནང་ལ་ཡོད་མཁན་ཡོད། མི་ཏིས་གཅིག་མིང་ཡོད་རྒྱུ་གཅིག་གིས་ཨེ་འདྲ་ལབ་རེད་ལབ་ཞུ། པད་མ་བཀོད་པ་བོད་པ་མ་རེད་ལབ། ད་འདི་ཁྱོད་རང་ཚོ་འདི་རྩད་གཅོད་བྱེད་སུ་གི་ལབ་ཡིན་མེད་རོ། མིང་ལབ་མེད། ང་ཡང་འདི་ཀོན་ཊོ་ཝར་ཤལ་ཆེ་རེད་ཡ། ཁ་ཤས་ཡང་ལྷ་བརྩི་མཁན་འགྲོ་ཡོད་རེད་ཡ། འོ་འདི་ཡང་འདི་ལེགས་མེད་ད། གོང་ས་མཆོག་ལེགས་མེད་ད་ལོ་ཡང་། ཡང་ཁ་ཤས་ངས་ལྷ་བརྩི་མཁན་ལ་རང་བཞིན་གྱི་ཡང་མིང་བྲིས་ལས་ཆོག་གོང་ས་མཆོག་དེ་འདྲ་གསུང་གི་ཡོད་རེད་མ་སྐྱབས་ཤེས་རོ། ཁོང་ཐམས་ཅད་མཁྱེན་པ། ཨ་ནི་ཚང་མ་ལ་གཅིག་བརྩི་མཁན་རེད་མ་རེད་སྐྱབས་ཤེས། ཡིན་ན་ཡང་ང་ཚོ་བོད་པ་ནང་སྤྱི་ཚོགས་ནང་ཡོད། བཙན་བྱོལ་ནང་ལ་ཡོད། འདི་ག་རེ་ཟ། གཅིག་གིས་ལབ་ཡོད་རེད། དཔོན་པོ་གཅིག་གིས་ཡོད། པད་མ་བཀོད་པ་ག་རེ་ཟ་བོད་པ་མ་རེད་ལབ། ད་འདི་མིག་བཙུམ་ནས་ཡིད་ཆེས་བྱེད་མཁན་དེ་ཚོ་ཚང་མ་གིས་ད་དུང་ཡང་ཡིད་ཆེས་དེ་ཡོད་མ་རེད། འདི་ཡིད་ཆེས་ཨ་ནི་ལྐུགས་པ་འགྲོ་ཡ། ཨ་ནི་རེད། ད་འདི་མོ་ལབ་རྒྱུ་འགྲོ་རེད། སྔོན་མ་ནས་ལབ་ཀྱི་འདུག་སྔོན་མ་ནས་ལབ་དེ་དེ་སུས་བཟོས་རེད། མི་གཅིག་གིས་བཟོས་རྒྱུ་རེད། མི་གཅིག་གིས་སི་པིཆ་ནང་ལབ་འདུག་འོ་འདི། ཨ་ནི་ད་ད་ལྟ་ད་འོ་འདི་ལབ་ནས་ག་རེ་ཁྱད་པར་ཤོར་སོང་། ཨ་ནི་འདིར་ད། ཚང་ལ་ད་འདི་བར་ལ་ད། ད་མདོ་སྟོད་མདོ་སྨད་དབུས་གཙང་སུ་ཡིན་ན་ད་ཚང་མ་བར་ལ་ད་འདི་ཆགས་འདུག་ད་ཟང་ངེ་ཟིང་ངེ་ཅིག་ཟང་ངེ་ཟིང་ངེ་ཅིག་བཟོས་རེད་ད། སློབ་གྲྭ་འགྲོ་མེད་མཁན་དེ་ཚོ་ཡོད་ར། འོ་འདི་དེ་ཚོ་ཡོད་ཀྱི་ཀོ་མེན་ཊི་སྤྲད་མཁན་དེ་ཚོ་ཡོད་ར། འདི་དངོས་གནས་རེད་ད། སློབ་གྲྭ་འགྲོ་མཁན་མེད་རྒྱུ་མིན་ཟེར་ལ་འོ་ད་སློབ་སྦྱོང་མེད་རྒྱུ་སྐད་ཆ་དེ་ཚོ་ཡོད། ཏེ་ཟུག་བྱས། བོམ་དི་ལ་བྱས། ནོརཐ་ཨིསྟ་གི་སའིཌ་དེ་ཚོ་མི་གཅིག་འདུག་ཨ། ཁོ་ཚོ་བོད་པ་རེད་ད། གོ་སོང་སོང་ཨ། བོད་པ་མ་རེད་ལབ་ཡ་གི་ཁྱོད་རང་ཐོབ་ཐང་ཡོད་མ་རེད། བདེན་པ་རེད་ད། ཁོ་ཚོ་བོད་པ་གཙང་མ་གཙང་རྐྱང་རེད། རེད། ང་རང་གི་པེ་རེན་ཊི་ཡོད། ང་རང་གི་སྤོ་བོ་དང་རྨོ་མོ་ཚང་མ་བོད་ནས་སླེབས་རྒྱུ་དེ་འདིར་ད། རེད་ཨང་། གོ་སོང་སོང་ཨ། ཁྱོད་རང་ལབ་དགོས་ཡོད་མ་རེད། དེ་ལ་ཁྱོད་རང་ཡོད་ཨ། བོད་པ་དང་མིའོ་དང་ཅིག་ཁ་ཁ་བཟོ་གི་འདུག་བ། ཁ་ཆེམས་བཟོ་དགོས་རེད། Why? རེད། སྙིང་རྗེ། དེ་ཁ་ཁ་ཅིག་བཟོ་ལབ་ན་ངས་ལབ་སོང་། ཁོང་ཚོ་གིས་ད་ངས་ལབ་སོང་། རྩིས་ས་ཅིག་ཡོད་རེད། འོ་འདི་གི་ཨེ་འདྲ་ལབ་དུས་ཨ་ནི་རང་བཞིན་གྱིས་ད་སོ་སོ་མི་ལས་དེ་སོ་སོ་ཀླད་པ་ངས་ལབ་ཡོད་ད། ནམ་རྒྱུན་ནས་བརྙན་ཐུང་ནང་ལ་སོ་སོ་ཀླད་པ་བེད་སྤྱོད་བྱེད། ཀླད་པ་བེད་སྤྱོད་མ་བྱེད་ན་ད་ག་རང་རེད་ད། ཨ་ནི་ཌི་བི་ཞན་གྱི་སྐད་ཆ་བཤད་ཀྱི་རེད་ཡ། ད་ད་ལྟ་འདི་གི་རྙོག་དྲ་ཨེ་འདྲ་འགྲོ་སླེབས་ཡོད་རེད་ད། གཅིག་ཡོད་པད་མ་བཀོད་པ་བོད་པ་མ་རེད་ལབ་འགྲོ་ད། འོ་འདིར་ད། ཁོང་ཚོ་ཀླད་པ་ན། གོ་སོང་སོང་ཨ། མ་གཞི་ནས་ཡོད་ང་རང་འདི་མགོ་ཚོས་མི་འདུག་ཡོད། འདི་ང་སྔོན་མ་ནས་ང་གོ་གི་འདུག་ར། མིའོ་མི་དེ་ཚོ་བོད་པ་མ་རེད་སུས་ལབ་ཁྱོད་རང་། མི་གཅིག་ལབ་རེད། མི་དེ་ཚོ་བོད་པ་མ་རེད་ལབ་སུས་ལབ། མི་གཅིག་ལབ་རེད། ཁྱོད་རང་ཚོའི་ཆེད་དུ་ར། Your spirit animal might be the key to understanding why certain things happen in your life. Did you know that the month you were born can reveal? མི་གཅིག་གིས་ལབ་ཡོད་རེད་ཡ། ཨ་ནི་མི་དེ་སུ་ཡིན་མིན་ཁྱོད་རང་ཚོ་རྩད་གཅོད་ཆེད་དུ་ར། ཨ་ནི་ཧ་གོ་རེད་ཡ། ཨ་ནི་སུ་གིས་ད་དཀྲུག་ཤིང་བསླངས་བྱས་སྤྱི་ཚོགས་ལ་ཡ། ཁྱོད་ཚོ་ཧ་གོ་རེད། ང་ཨ་ད་གཙང་མ་གཙང་རྐྱང་ལབ་དགོས་ར། ང་ཚོ་གི་ཡ་ཕ་མ་དེ་ཚོ་ཚང་མ་བོད་ནས་སླེབས་རྒྱུ་རེད་ད། བོད་ནས་སླེབས། ཕ་གི་སའིཌ་ལ་བསྡད་ཀྱི་འདུག་བ། ཕ་གི་སའིཌ་ནོརཐ་ཨིསྟ་སའིཌ་ལ་ཨིན་ཌི་ཡ་ལ་ལབ་ཡིན་ད། ཨིན་ཌི་ཡ་ལ་ཡ་ནོརཐ་ཨིསྟ་སའིཌ་ལ་བསྡད་མཁན་དེ་ཚོ་མི་དེ་ཚོ་ཡ་ཕ་གི་སའིཌ་ལ་ད་ཇང་གལ་ལ་བསྡད་དགོས་རེད་ལབ་ཡིན་ཅི་ཡ་སྔོན་མ་འགྲོ་ལ་ཡིན་ན་okay, accepted ཡ། དེང་སང་ཡིན་ན་ཚང་མ་ཡར་རྒྱས་འགྲོ་ཚར་བ། སྔོན་མ་ཡིན་ན་ཇང་གལ་ལ་བསྡད་དུས་ཁྱོད་ཚོ་གི་བོད་པ་མ་རེད་ཇང་གལ་མི་རེད་འགྲོ་ལབ་ཀྱི་ཡོད་ཨ། ག་ཡོད་མ་རེད། སྔོན་མ་ཡོད་རེད། ཁོང་ཚོ་ཡོད་ཨ་ཕ་ལ་ནོརཐ་ཨིསྟ་སའིཌ་ལ་བསྡད་མཁན་དེ་ཚོ་ཁ་ཅིག་འདིར་ལག་པ་བོད་ནས་ང་རང་གི་སྤོ་སྤོ་ཡིས་ང་ལ་སྒྲུང་བཤད་མྱོང་། ང་མི་མང་པོ་ཅིག་ནས་གོ་མྱོང་གོ་སོ་སོ་བ། ཁོང་ཚོ་བོད་ནས་སླེབས་དུས་ཡོད་ཨ་བྲོས་ནས་སླེབས་དུས། ཨ་ད་ཀྲུ་ཀྲིང་དང་ཁོང་ཚོ་འདུག་ཨ་ཅའི་ན་གི་བོ་ཌར་ལ་ཁེ་སྐོར་དང་གོ་སོང་སེ་སློབ་སྦྱོང་། ཅའི་ན་བོ་ཌར་སྙིང་རྗེ་བོད་པ་བོ་ཌར་ལོར་ད་བོད་ས་མཚམས་ཡོད་ཨ། ཨོ་ཀྲུ་ཀྲིང་ཕྱོགས་ལ་ད་ད་ལྟ་དགེ་གླིང་བྱས་ཨ་ནི་ང་འགྲོ་གི་འདུག་ངེད་ཀྱི་བརྙན་ཐུང་གཟིགས་མཁན་དེ་ཚོ་ཧ་གོ་རེད་ད། ཆ་ཚང་བོད་ནས་རང་སླེབས་རྒྱུ་རེད་ཡ། ཁ་ཤས་ཁམས་ཕྱོགས་ནས་སླེབས་རེད། ཁ་ཤས་ཀོང་པོ་ཕྱོགས་ནས་སླེབས་རེད། ཁ་ཤས་ཕ་ནས་མོན་ཡུལ་ནས་སླེབས་རེད་རོ། ག་བ་ག་ས་ནས་སླེབས་རེད་ད། ཨ་ནི་ཚང་མ་བོད་ནས་སླེབས་རྒྱུ་རེད་ད་གཙོ་བོ་དེ། ཨ་ནི་བོད་ནས་སླེབས་ཚར་ན་བོད་པ་རེད་བ་ཨ་ནི། མ་རེད། འདི་དངོས་གནས་རེད་ད། འདི་དངོས་ཡོད་གནས་ཚུལ་རེད་ད། འདི་ག་རེ་ཟ། ཁྱོད་རང་ཚོ་ཧ་གོ་མེད་ན་རེད་བ། ཚང་མ་བོད་ནས་རང་སླེབས་རྒྱུ་རེད་ད། ད་ཀྲུ་ཀྲིང་དང་མེ་ཡོ་དེའོ་ལ་ཆོལ་ཁ་ཆོས་ལུགས་ཚང་མ་གི་མི་ཡོད་རེད་ད། མི་ནག་ཡོད་རེད་ད། ཨ་ནི་ཁྱོད་རང་ཚོ་བསམ་བློ་ཅིག་མ་བཏང་རོགས། ཨ་འདྲའི་སྐད་ཆ་འདྲ་མི་འདྲ་མ་བཤད་རོགས། ཁ་ཤས་ཀྱིས་ད་ངས་པད་མ་བཀོད་ཀྱི་སྐོར་ལ་ངས་འགྲེལ་བཤད་རྒྱག་ན་རོགས། པད་མ་བཀོད་པ་ལས་དོ། པད་མ་བཀོད་ལས་དེ་ག་རེ་བྱས་རེད་ལབ་ན་མིང་དེ་རོགས་གུ་རུ་རིན་པོ་ཆེ་གི་གནས་སྦས་ཡུལ་པད་མ་བཀོད་ལས་དོ། ཨ་ནི་པད་མ་བཀོད་པ་ལབ་ན་གུ་རུ་རིན་པོ་ཆེ་གི་གནས་རྦད་ཁོ་ར་ད་ཁྱད་པར་ཅན་དེ་ནང་ལོགས་ལ་བསྡད་མཁན་གྱི་མི་དེ་ཚོ་དཔེ་བསོད་བདེ་ཆེན་པོ་བརྩི་དགོས་རེད་ད། ང་ད་གུ་རུ་རིན་པོ་ཆེ་ཨེ་ཌོར་བྱེད་དགོས་རེད་ངེད་ཀྱི་ཡོད། ང་ཝོར་ཤིབ་བྱེད་དགོས་རེད་གུ་རུ་རིན་པོ་ཆེ། ད་ངེད་ཀྱི་ནམ་རྒྱུན་བརྙན་ཐུང་ལ་ལབ་དགོས་རེད་ད། ང་སུ་གང་ཅིག་ལ་དེ་མེད་ཡིན་ནའི་གུ་རུ་རིན་པོ་ཆེ་ལས་དུ་དངོས་གནས་ང་རང་སེམས་པ་གཏིང་ནས་བརྩི་དགོས་རེད་བ། ཨ་ནི་ད་དུང་ཡང་ཨ་ནི་པད་མ་བཀོད་ཀྱི་ལོ་རྒྱུས་དེ་ཚོ་ཧ་གོ་དུས་དངོས་གནས་ཁོ་ར། ཁྱོད་རང་ཚོ་ཨུལ་ཊ་ང་ལ་པད་མ་བཀོད་པ་ལབ་ན་ང་དགའ་ས་རེད་ད། ཁྱོད་རེད་ལབ་ན་ང་དགའ་ས་རེད་ད། དངོས་གནས་ཁོ་ར། ག་ཅི་ནས་ལབ་ན་རྒྱུ་མཚན་ལ་སོགས་པད་མ་བཀོད་པ་ལབ་ན་པད་མ་བཀོད་ཀྱི་གནས་རོ། ང་དྲང་པོ་ཤོད་དགའ་ས་རེད་མི་འདུག་ཁྱོད་རང་ཚོ་གིས་པད་མ་བཀོད་པ་ཁྱོད་པད་མ་བཀོད་པ་རེད་ལབ་ན་ང་དགའ་ས་རེད། དགའ་ཐག་ཆོད་དགའ་ས་རེད་ཡ། ག་རེ་ཕྱིར་ལབ་ན། གུ་རུ་རིན་པོ་ཆེ་གི་གནས་ས་ལ་བསྡད་མཁན་གྱི་མི་ལ་པད་མ་བཀོད་པ་ལབ་དུས་དེ། དངོས་གནས་ཁོ་ར་ཁྱོད་རང་ཚོ་ད། ཧ་གོ་མ་སོང་ད། ཁྱོད་རང་ཚོ་ཧ་གོ་ཡིན་ན་མེད་ན་རོ། གུ་རུ་རིན་པོ་ཆེ་གི་ལོ་རྒྱུས་ཧ་གོ་ཡིན་ན་མེད་ན་ངས་མི་ཤེས་རོ། ཨ་ནི་དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ་དུས་གསུམ་ད། past, present, future གི་ཅིག་ད་སངས་རྒྱས། ད་ལྟ་ཁྱོད་རང་ཚོ་ད་དངོས་གནས་སྐྱབས་བཅོལ་ས་འགྲོ་ལབ་ན་ད་གུ་རུ་རིན་པོ་ཆེ་ཡིན་ལབ་འོ་ར་ད། ཁྱོད་རང་དངོས་གནས་ཁོ་ར་ཡིན་གྱི་ཐེ་ཚོམ་མེད་པ་གསོལ་བ་སྨོན་ལམ་བཏབ་ན་གུ་རུ་རིན་པོ་ཆེ་མངོན་སུམ་ཕེབས་བྱས་ཁྱོད་རང་ལ་དངོས་གྲུབ་གནང་གི་ཡོད་ལབ་འོ་ར་ད། ཨ་ནི་ད་སོ་སོ་གཙོ་བོ་དེ་དད་པ་ཡོད་མེད་རེད་བ། ང་རང་འགྲོ་ནི་དད་པ་གཙང་མ་གཙང་རྐྱང་ཡོད། ཨ་ནི་དངོས་གནས་ཁོ་ར་ཁྱོད་རང་ཚོ་ང་ལ་ཡ་པད་མ་བཀོད་པ་ལབ་ད་ང་དགའ་ཐག་ཆོད་ས་རེད་ད། འོན་ཏེ་ལན་རེད་བ། ད་ཁྱོད་རང་ཚོ་མགོ་ཚོས་མེད་ན་མགོ་ཚོས་ཡོད་རེད་དྲན་གྱི་འདུག་ར། པད་མ་བཀོད་ལབ་ན་ས་ཆ་གི་མིང་རེད། བོད་ཕྱོགས་ལ་ཡོད་རེད་ར། ཨ་པར་པར་ཊི་དེ་དཱ་ཀི་ནི་གི་ཡོད། འདི་ག་ལ་ཡོད་རེད་ག་རེ་ཟ། སོག་པོ་སོབ་ད་ཡོད། ཨ་ནི་ང་ཚོ་མཁའ་འགྲོ་མ་ལེགས་ར། ཨ་ནི་ག་རེ་ཟ། སོག་པོ་ཨ་པར་པར་ཊི་དེ་ཨ་པར་པོར་ཤན་དེ་བོད་ཕྱོགས་ལ་ཡོད་རེད། ཨ་ནི་ལོ་ཝར་པར་ཊི་དེ་འདི་ལ་ཡོད་རེད་ག་ལ་ཡོད་རེད། ཨ་རུ་ན་ཅལ་ཕྱོགས་ལ། ད་གནས་གཙོ་ཆེ་ཆེ་ཆ་ཚང་ཨ་རུ་ན་ཅལ་ན་ཡོད་རེད། འོན་ཏེ་གི་སྐོར་གྱི་བསམ་བློ་བཏང་རོགས་བྱེད་ར། ཨ་ནི་པད་མ་བཀོད་པ་པད་མ་བཀོད་པ་མང་པོ་ལབ་ཡོད་དོ། པད་མ་བཀོད་པ་ལ་ཁྱོད་རང་ཚོ་ཧ་གོ་མེད་ན་རོ། འོན་ཏེ་ལན་རོ། ཅོག་མེད་རྒྱུ་ཝེ། ཅའི་ན་གི་བོ་ཌར་ལ་འཁེལ་གྱི་ཡོད་ཙང་ཁོང་ཚོ་ཕ་ནས་བྲོས་ནས་སླེབས་དུས་ཡོད་ཨ། ནེ་ཊམ་སོ་སོ་གི་ནེ་ཊམ་ཨེ་རི་ཡ་ཅིག་ལབ་ཀྱི་ར། འོན་ཏེ་འདི་མེའོ་དང་ཀྲུ་ཀྲིང་དང་དེ་འདྲ་རར། གོ་སོ་སོ་ཨ་ཕ་ནས་བྲོས་ནས་སླེབས་དུས་ས་ཆ་ཅིག་རར། འོན་ཏེ་ཁོང་ཚོ་གི་ཡོད་ཨ་ཕ་ལ་སེཕ་ཊི་འདུག་ལབ་ནས་ཕ་ལ་ཤིབ་བྱེད་ད། གོ་སོ་སོ་ཨ། ཁྱོད་འདི་ལ་དབང་ཆ་ཡོད་མ་རེད་ད། མེའོ་ཁ་ཁ་ཀྲུ་ཀྲིང་ཁ་ཁ། རེད་ད་སྙིང་རྗེ། ཁོང་ཚོ་ད་ལྟ་མེའོ་ལས་ས་ཆ་ཞིག་ད་འོན་ཏེ་ག་འདྲ་འགྲོ་ཆ་ཞིག་ལབ་ན། དང་པོ་ཁོང་ཚོ་མེ་ཏོག་རྫོང་ནས་ཡོད། ང་ཚོ་བོད་ནང་ལོ་མེ་ཏོག་རྫོང་རོ། མེ་ཏོག་རྫོང་ཀོང་པོ། ཨ་ནི་ཁ་ཤས་ཁམས་ནས་ཚུར་བོད་སླེབས་དུས་རོ། ཨ་ནི་དང་པོ་ཁ་ཤས་དགེ་གླིང་ཕྱོགས་ལ་ཆགས་རེད། རྒྱ་གར་ཕྱོགས་ལ་ཡོད། ཁ་ཤས་དགེ་གླིང་ཕྱོགས་ལ་གཞིས་ཆགས་ནས་བསྡད་རེད། ཨ་ནི་ཁ་ཤས་འདུག་ད་ལྟ་ངེད་ཀྱིས་སྟོན་གྱི་འདུག་ཟིང་དཀར། དངུལ་ཀོང་། ག་ལེ་ག་ལེ་འདི་ཚོ་ཆགས་ཀྱི་རེད། བསྟི་ལེགས་མི་འདུག་ཡ་ཁོང་ཚོ་གི། འོ་འདི་ཚོ་ཆགས་ཀྱི་རེད་ད། ཨ་ནི་རྗེས་ལ་ད་མི་མང་དྲགས་རོ། ཨ་ནི་ས་ཆ་ཆུང་དྲགས། ཨ་ནི་ཆ་ཚང་ཕར་མིའོ་ལ་སྤོ་དགོས་ཐུག་རེད་རོ། རྗེས་ལ་བོད་གཞུང་གི་ས་ཆ་ཅིག་ཐོབ་དུས་ཨ་རུ་ན་ཅལ་རོ། མིའོ་ཕྱོགས་ལ་དེ་འདྲས་སྤོ་དགོས་ཐུག་རེད་ཁོང་ཚོ་ཡ། ཚང་མ་བོད་ནང་བསྡད་ཀྱི་མེད་ལ། རྒྱུ་མཚན་ག་རེ་ལབ་ན་རྒྱ་མི་གི་བཙན་དབང་ལ་བསྡད་ཀྱི་མེད་ལབ་ནས་སླེབས་རྒྱུ་རེད་ད། འོན་ཏེ་ཁྱོད་རང་ཚོ་མཁྱེན་པ་བྱེད་རོ། ཁ་ཤས་ཧ་གོ་གི་མེད་ན་རོ། ད་ང་ད་ཕར་བསྡད་མཁན་ཡིན་དུས་ཡ། ཀྲུ་ཀྲིང་ད་ངའི་ནང་དུ་ཆ་འདོད་རེད་ཡ། ཨ་ནི་འོན་ཏེ་གི་ད་ངེད་ཀྱི་ང་ལས་ཡག་ད་ཧ་གོ་གི་རེད་དྲན་གྱི་མི་འདུག་རོ། མང་ཆེ་ད་གཞིས་ཆགས་སྤུ་གུ་ནས་སླེབས་ཡོད། ད་གཞིས་ཆགས་སྤུ་གུ་ནས་ད་གཅིག་ག་ལ་ད་ང་བརྙན་ཐུང་བཟོ་མཁན་ཡིན་དུས་ང་ལ་འགན་ཤུགས་ཆེན་པོ་ཞིག་ཡོད་དྲན་གྱི་འདུག་རོ། ཨ་ནི་ཡ། ད་ག་རང་རེད་རོ། ཨ་ནི་ཁྱོད་རང་ཚོ་མགོ་ཚོས་པ་བྱེད་རོ། ཁོ་རང་ཚོ་བོད་པ་གཙང་མ་གཙང་རྐྱང་རེད་རོ། ཨ་ནི་ད་ནས་བཟུང་སྐུ་མཁྱེན་འདི་མཚམས་འཇོག་བྱེད་རོགས་བྱེད་རོ། བོད་པ་ལ་བོད་པ་མ་རེད་མ་རེད་མ་རེད་ལ། ཨ་ནི་ཁོ་རང་ཚོ་ཀོ་མུ་ནི་ཊི་དེ་ཡ་གཅིག་ཆགས་རོ། གཅིག་ཆགས། ཨ་ནི་ག་རེ་ཟ། བོད་པ་མེད་ལབ་ནས་ཁ་སང་ལོགས་ཀ་དགོས་ཡོད་ལབ་ན། ཨ་ནི་སུ་ཕངས་པོ་རེད་ད། རོ། ང་ཚོ་བོད་པ་གྱོང་རག་གི་རེད་ལ་ཐ་མ་ད་ཅི་རོ། བོད་པ་ནང་ལོགས་ལ་འདི་ནང་འཁྲུག་འགྲོ་རྒྱག་དེ་ན། བོད་པ་རང་གྱོང་རག་གི་རེད་ད། ཁོ་རང་ཚོ་བོད་པ་ནི་རེད་རོ། ཁ་ཁ་ཆ་ན་བོད་པ་ནི་རེད་རོ། ཨ་ནི་སུས་བཟོས་རེད། མི་གཅིག་གིས་བཟོས་རྒྱུ་རེད། སྐད་ཆ་འདི་འདྲའི་བཤད་རོ། འོན་ཏེ་རེད་ད། ལྐུགས་པ་མ་ཆགས་ལབ་ཡོད་རོ། ཨ་ནི་ཧེ་ཊི་རེཌ་རྣམ་རྟོག་ལས་སོ། ང་ཚོ་ནང་པ་སངས་རྒྱས་ཆོས་ནང་ལ་ཡོད་དགོས་རེད་མ་རེད། ཧེ་ཊི་རེཌ་གི་ཡོད། སྤྱི་ཚོགས་དབྱེ་བ་སྤེལ་དང་དེ་ཚོ་ཡོད། ཨ་ནི་ང་ཚོ་ནང་པ་སངས་རྒྱས་ཆོས་ནང་ལ་དེ་འདྲ་ཡོད་དགོས་རེད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་དགོས་རེད་ཡོད་མ་རེད་རོ། ཨ་ནི་ཁྱོད་རང་ཚོ་དེ་འདྲ་བྱེད་ཀྱི་ཡོད་ན། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་ལ་ཁྱོད་རང་ཚོ་མ་བརྩི་ན་འགྲིག་གི་རེད། དྲང་པོ་ཤོད། ཁོང་གི་བསམ་དོན་ག་རེ་རེད་ད། གོང་ས་མཆོག་གིས་ད་ག་རེ་འདི་བྱེད་དགོས། བཀའ་སློབ་ག་རེ་གནང་དགོས་རེད་ད། ནམ་རྒྱུན་ནས་རོ། ནམ་ཞག་རྒྱུན་དུ་ཁོང་གིས་བཟང་སྤྱོད་སྒང་ལ་བསླབ་དགོས་རེད། ཡ་རབས་པོ་བྱེད་དགོས་རེད། ང་ཚོ་བོད་པ་ལབ་ན་ཡ་རབས་བྱོས། ད་འདི་ཡ་རབས་སྤྱོད་བཟང་རེད། ད་ང་ཚོ་བོད་པ་ཡིན་གྱི་ཡིན་གྱི་ལ་བོད་པ་མ་རེད་ལབ་ད་མི་གཅིག་གིས་དཀྲུག་ཤིང་རྒྱག་རྒྱུ་དེ་ལ་ར་བད་ཁོ་ར་ཡིད་ཆེས། བརྟག་དཔྱད་བྱས་མ་བྱས་ན་ཡང་ཨ་ནི་ཕ་གི་ལ་ལེང་གུ་ཨེཇ་ཏིས་ཁ་ཁ་མཐོང་ར། སྐད་དེ་ཚོ་ཏིས་ཁ་ཁ་མཐོང་ར། སོ་སོ་མགོ་མ་ཚོས་ར། ཨ་ནི་སྣང་བ་མ་འགྲོ་ཨེ་འདྲས་བྱེད་ཡོད་མ་ར། ཨ་ནི་འདི་སྡུག་ཅག་ར། འདི་ང་ཚོ་ཧ་གོ་ར། ཁྱོད་རང་ཚོ་ང་ཚོ་སུ་ཡིན་ན་ད་གཞིས་ཆགས་གཡས་གཡོན་དེ་ལ་ཡུལ་མི་དེ་ཚོ་གི་ཕྱག་ལས་བྱ་དུས་ཡོད། ང་ཚོ་བོད་སྐད་རྒྱག་དུས་ག་ཚོད་ཕོག་གི་འདུག་སེམས་ལ་ན་ཟུག་ག་ཚོད་བཏང་གི་འདུག་གཅིག་པ་གཅིག་རྐྱང་ར། ཁོ་ཚོ་ཡི་སེམས་ཕོག་ཡོད་ར། ཨ་ནི་བྱུང་ན་སྦྱང་དགོས་རེད། ཁོ་ཚོ་གི་སྐད་ཡིག་དེ་ཚོ་སྦྱང་དགོས་རེད། ཨ་ནི་ལེང་གུ་ཨེཇ་ལབ་དེ་སྐད་ཡིག་ལབ་དེ་ག་ཚོད་མང་ཤེས་ན་ཁྱོད་རང་ཡག་ར། ཁྱོད་རང་ཁེ་བཟང་ར་མ་རེད། ཨ་ནི་མ་ཤེས་ར། སོ་སོ་འཇོན་ཐང་མེད་ཨེ་འདྲ་བྱེད་ཕྲག་དོག་ཟ། ཨ་ནི་མི་ལ་སྡུག་ཅག་ལབ་ཨེ་འདྲ་བྱེད་ན་དངོས་གནས་ཁོ་ར་སྤྱི་ཚོགས་ཁོ་ར་ཡར་རྒྱས་འགྲོ་གི་མ་རེད་ད། མེན་ཊ་ལི་ཊི་ཁོ་ར་ཡར་རྒྱས་འགྲོ་གི་མ་རེད་ད། ཨ་ནི་གོང་ས་མཆོག་ད་བཀའ་སྒྲུབ་དགོས་ར་མ་རེད། ཁྱོད་རང་ཚོ་ད་དུང་འདི་ལ་པད་མ་བཀོད་པ་བོད་པ་མ་རེད་ཨེ་འདྲ་འགྲོ་ལབ། འདི་སྒང་ལ། ཨ་ནི་ག་རེ་ཟ། པད་མ་བཀོད་པ་ལབ་ན་ཡ། པད་མ་བཀོད་པ་ལབ་ན་ཚང་མ་ཚུད་དེ་ཡོད་རེད་ད། ཁམས་པ་ཡོད་རེད། རོ། ཀོང་པོ་ཡོད་རེད། ཨ་ནི་ཚང་ལ་ཡོད་རེད། ཚང་མ་ཚུད་དེ་ཡོད་རེད་ད། ངས་ལབ་ཡིན་ད། ད་ཁྱོད་རང་ཚོ་མགོ་མ་ཚོས་ན་ངས་འགྲེལ་བཤད་དཔེ་ཡག་པོ་རྒྱག་ཚར་ཡིན་རོ། པད་མ་བཀོད་པ་ནང་ན་ཚང་མ་ཚུད་དེ་ཡོད་རེད་ད་ལོ། ཨ་ནི་དམིགས་བསལ་གྱི་ད་གུ་རུ་རིན་པོ་ཆེ་ཡོད། གུ་རུ་རིན་པོ་ཆེ་ལ་བད་ཁོ་ར་ད་སོ་སོ་གི་ད་ཡིད་ཆེས་བྱེད་མཁན་ཡོད་རོ། ཁོ་ཚོ་ད་ད་དུང་ཡང་འདི་པད་མ་བཀོད་པ་ལ་སྐྱེ་བ་ཤོག་ལབ་སྨོན་ལམ་འདི་འདྲ་བཏབ་དགོས་རེད་ད། ང་རྗེས་མ་མ་འོངས་ཁར་ང་རང་གི་ག་ལ་ཡི་རེད། སྐྱེ་བ་ཞིག་ཏུ་པད་མ་བཀོད་ཀྱི་ས་ཆ་ལ་ཆགས་ཤོག་ལབ་ནས་ག་ཅི་ལབ་ན། ཁོང་ཚོ་གི་བི་ལིབ་ག་རེ་བྱེད་དགོས་རེད་ལབ་ན། པད་མ་བཀོད་ལབ་ས་ཆ་ཞིག་ཏུ་དེ་ལ་སྐྱེས་ཚར་ན་ཞིང་ཁམས་ལ་འདི་འགྲོ་གི་ཡོད་ལབ་དགོས་རེད་ད། ག་ཅི་ལབ་ན་ཞིང་ཁམས་འགྲོ་གི་ཡོད་ལ་རང་བཞིན་གྱི་ད་བྱིན་རླབས་འགྲོ་ཅིག་འཇུག་གི་ཡོད་ལབ་དགོས་རེད་ད། ད་དེ་སོ་སོ་ཡིད་ཆེས་མ་བྱེད་རོགས། ང་ནི་དྲང་པོ་ཤོད་དངོས་གནས་ཚོར་གི་འདུག་རོགས། ག་རེ་བྱས་ལབ་ན་ང་ཕ་མངོན་སུམ་གྱི་འགྲོ་ཡོད་ར། ང་ར་འགྲོ་ཡོད་ར། འགྲོ་ང་ར་གུ་རུ་རིན་པོ་ཆེ་ལ་དཔེ་དད་པ་ཡོད་ར། དངོས་གནས་ཚོར་གི་འདུག་ད། ད་དང་པོ་དེ་བ་ད་ང་སྐད་ཆ་འདི་གོ་དུས་ཡ་ཌའི་ཇེསཊ་ཆགས་མ་སོང་དྲང་པོ་ཤོད་རོགས། ཡིན་པ་ཡིན་ན་ང་རང་ཕ་མངོན་སུམ་འགྲོ། ག་ཅི་ལབ་ན་ཕ་གི་ལ་སྐྱེ་གི་ལབ་ཟེར་ན་རང་བཞིན་གྱི་མཆོད་པ་བྱེད་ཀྱི་འདུག་རོགས། རང་བཞིན་གྱི་ཕ་ནི་མ་ཚང་མ་ཆོས་ལ་དཔེ་དད་པ་ཡོད་མཁན་རོགས། ཨ་ནི་མཚམས་བཞུགས་མཁན་རྒྱག་རྩིས་ཡོད་རོགས། ཨ་ནི་མཚམས་པ་རྒྱག་རྩིས་ཡོད་རེད། ཨ་ནི་ཕ་ནི་མ་སྐྱེ་རྒྱུ་ཆ་ཚང་མི་ཚང་མ་ཏིས་ཅིག་འདིར་བཞག་ག་ལེ་རེད། གུ་རུ་རིན་པོ་ཆེ་ལ་དད་པ་ཡོད་མཁན་ཕྱིར་བ། ཨ་ནི་འདི་འདུག་ཡ་ག་ལེ་རེད། དངོས་གནས་ཁོ་ར་ཅིག་ངེད་ཀྱི་གོ་རྒྱུ་འགྲོ་ཡ། འདུག་ཆོས་ལ་དཔེ་དད་པ་འདུག་རོ། ཨ་ནི་འོན་ཏེ་ཆོས་ལ་དད་པ་ཡོད་ཙང་རང་བཞིན་གྱིས་ད་ཞིང་ཁམས་ལ་སྐྱེ་སྐོར་ལས་ད་ག་རང་རེད་དོ། ད་ང་ཚོ་འགྲོ་ཡིན་ན་ད་གཞིས་ཆགས་སྡེ་བ་ལ་བསྡད་སྡོད་དུས་ད་ཁྲ་ཁྲ་སི་སི་ཅིག་ཡོད། ཧིབ་ཧོབ་འགྲོ་ད་དེ་འདྲ་ལ་མགོ་འགྲོ་འཐོམ་རོ། ཨ་ནི་མི་ཚེ་སྐུལ་ཚོགས་འགྲོ་མཐོང་ཡོ་ཡོ་ཡོ་འགྲོ་ལར་བ། ཨ་ནི་ད་ག་རང་འགྲོ། ཨ་ནི་རྗེས་ལ་ཁོང་ཚོ་གི་ལམ་སྟོན་ག་རེ་བྱེད་དོ། མི་སེ་མེ་མདའ་འགྲོ་ཁྱི་ཕི་ལེག་སི་བྱེད་ཅིག་ཡོད། དེ་ཚོ་ལ་སོ་སོ་ཤི་ཨ་ནི་ནང་མི་མྱང་བཅུག་ཡས་དང་སོ་སོ་ཇེལ་ནང་འགྲོ་ཡས་དང་ཌྲག་སི་དང་དེ་ཚོ་ལ་དབྱིངས་སྟོན་གི་དང་ག་ལེ་ག་ལེ་ཨ་ཅིག་ཡོད། དབྱིངས་དེ་ཚོ་ཌི་སི་ཊ੍རེག་ཤན་ཡོད། ཁོང་ཚོ་གི་ལོགས་ཀ་སྟོན་གི་དོ་ཡ་ག་ལེ་ད་ང་ཚོ་གི་ལའིཕ་སི་ཊའིལ་སྐོར་ཅན་ཅིག་དང་དེ་ཚོ་ལ་ཨིན་སི་པ་ཡར་བྱས་ན་རོ། འོ་དེ་གི་ཕ་ནི་མ་པད་མ་བཀོད་ས་ཆ་ལ་དེ་འདྲ་ཡོད་མ་རེད། ད་དངོས་གནས་ཁོ་ར་ཁྱོད་ར་ཆོས་རང་བྱེད་འགྲོ་ཡ། དངོས་གནས་ཁོ་རང་འོ་འདི་གི་ཁོང་ཚོ་make sense ལབ་ཆོག་དཔེ་ཆ་ནང་ལ་བཀོད་ཡོད་ས་རེད་བ། གུ་རུ་རིན་པོ་ཆེ་གི་དཔེ་ཆ་ནང་བཀོད་ཡོད་ས་རེད་བ། འོ་འདི་འདུག་ད་བསམ་བློ་ཡག་པོ་བཏང་དུས་ཕར་ལ་སྐྱེས་ཚར་ན་རང་བཞིན་གྱིས་ཆོས་སེམས་ཆགས་ཡ་དང་། ཆོས་སེམས་ཆགས་ན་སེམས་པ་བཟང་། སེམས་པ་རང་བཞིན་གྱིས་བཟང་པོ་ཆགས་ཀྱི་རེད་བ། མ་རེད། སྡིག་པ་ལས་དེ་ཉུང་བ་ཆགས་ར། ང་ཚོ་མི་དང་འདི་མ་འདྲ་ཡོད་རེད། ད་ཕ་གིར་ང་ཚོ་མི་དང་འདི་ག་རེ་ཟ། ལྷོ་པ་ལེགས་རོ། ལྷོ་པ་དང་ང་ཚོ་མི་བར་ལ་ཞེ་དྲག་གི་ཁྱད་པར་ཡོད་རེད། ཁོང་ཚོ་འགྲོ་ཡོད་ན། སེམས་ཅན་དེ་ཚོ་སྙིང་རྗེ་མེད་རྒྱུ་གཏུབ་ཀྱི་རེད་ད། ཡིན་ནའི་དངོས་གནས་ཁོ་ར་ང་ཚོ་བོད་ནས་སླེབས་རྒྱུ་མི་དེ་ཚོ་ཕར་པད་མ་བཀོད་ལ་བསྡད་མཁན་ཡོད་རེད་བ། རང་བཞིན་གྱིས་འདི་ཡོད་རེད་ད། བྱམས་དང་སྙིང་རྗེ་དངོས་གནས་ཁོ་ར་རེད་བ། ཡོད་རེད། བསྡད་མཁན་དཔེ་མང་པོ་ཡོད་རེད། འོན་ཏེ་ངས་ལབ་ཀྱི་ཡོད་ད། ངེད་ཀྱིས་མངོན་སུམ་མཐོང་ནས་ལབ་ཀྱི་ཡོད་རེད་བ། ད། བོད་པ་ཁ་ཁ་ག་ལ་དགོས་རེད། འདི་གཅིག་ནས་རེད་བ། ང་ཚོ་ཡོད། བོད་པ་ཨ་ད་ག་ལ་དགོས་རེད། ས་ཡ་6་ཡོད་ལབ་ཀྱི་འདུག་བ། ས་ཡ་6་ནས་ཡོད། ཨ་ད། བོད་པ་ས་ཡ་1་འདི་ད་ཡོད། ང་རང་གི་བསམ་བློར་ད་བོད་པ་ས་ཡ་1་འདི་ད་ཏེ་ཛུ་སྦོམ་འདི་ལ་ཀྲུ་ཀྲིང་། མེའོ། དེ་ཚོ་བསྡོམས་ན་མི་ཡོད། དེ་ཚོ་གི་1,000,000་ལ་དེ་ས་ཡ་1་ཡིན་གྱི་རེད་ད། རེད་ད། བར་ན་མ་མི་དཔེ་མང་པོ་རེད་ད། ནོར་ཐི་ཨིསི་ཊི་ལ་ལོག་བྱས་ཡོད་མ་རེད་ད། བོད་པ་མི་ཡོད་ཏིས་མ་ཤི་ཡོད་མ་རེད་ར། འོན་འདི་ལ་ང་ཚང་མ་ལ་ལབ་ཀྱི་མེད་ར། ལབ་མཁན་འདི་ལ་ལབ་ཀྱི་ཡོད་ད། བོད་པ་གི་མི་ཡོད་མི་རིགས་ཏིས་མ་ཤི་ཡོད་མ་རེད། འོན་འདི་ཁོ་རང་ནི་ཁྱོད་ཚོ་གི་བོད་པ་ཡིན་ན་ཡང་བོད་པ་མ་རེད་ལབ་ནི་ལོག་བཟོས་ཅིག་འདུག་ཨ། འདི་མ་བྱེད་གོ་ཚོད་སོང་བ། འདི་ནམ་ཡང་མ་བྱེད། ང་འདི་མཐོང་སོང་ར། སོ་ཤལ་མི་ཌི་ཡ་ལ་རྒྱ་གར་གཅིག་ཡོད། བཀྲ་ཤིས་བདེ་ལེགས། བོད་པ་གཅིག་གཉིས་གསུམ་དང་ལ་མ་དང་ལ་གཅིག་ཡོད། ང་ད་རིང་ཁ་ལག་ཟ་ཡིན་ལབ་ན་ཝའི་རལ་ཞུ་བཟོ་གི་འདུག་བ། ཡང་ད་རྒྱ་གར་རེད་ད། ཝའི་རལ་ཞུ་ཟེར། Oh, I'm proud of him, I'm proud of her. བོད་སྐད་དཔེ་ཡག་པོ་ཤེས་ཤག་ལབ་ཡོད། ད་ང་ཚོ་འགྲོ་བ་ཡིན་ན་ང་ཚོ་འགྲོ་བོད་པ་ཡིན་ན་ཡང་ང་ཚོ་བོད་པ་མ་རེད་ལབ་ཡིན་ལབ་དགོས་ར། Why? ག་ཅི་ནས་ག་ཅི་ནས། ང་ཚོ་ལ་ག་རེ་ཡོད་མ་རེད། ག་རེ་ཁྱོད་ལ་ཡོད་བ་དེ་ང་ཚོ་ལ་ཡོད་མ་རེད། I am Lieutenant General Dhillon. I retired in བོད་པའི་གི་ཡོད། Green Book, IC, RC ཚང་མ་ཡོད། གོ་ཚོད་ཟེར། ཁྱོད་རང་ལ་ག་རེ་ཡོད་བ་དེ་ང་ཚོ་ལ་ཚང་མ་ཡོད་རེད་ད། ང་ཚོ་གོང་ས་མཆོག་ལ་བརྩི་དགོས། ང་ཚོ་གི་གོང་ས་མཆོག་དེ་ང་ཚོ་གི་ཡོད་ན་མེད་ན་རེད། གོ་ཚོད་ཟེར་བ། ཁྱོད་རང་གི་བརྩི་གི་ཡོད་བ་གཅིག་པ་གཅིག་རྐྱང་ང་ཚོས་བརྩི་དགོས་རེད་ད། ང་ཚོ་གི་ཡོད་ན་མེད་ན་རེད། བླ་མ་དཀོན་མཆོག་ཁྱོད་ཚོ་དགོན་པ་སྐོར་ར་དེ་འདྲ་རྒྱག་དུས་ང་ཚོ་གི་དེ་འདྲ་རྒྱག་དགོས་མ་རེད་ད། གོ་ཚོད་ཟེར་བ། ཁྱོད་ཚོ་གི་ཨོཾ་མ་ཎི་པདྨེ་ཧཱུྃ་ལབ་དུས་ཡོད། ང་ཚོ་གི་མ་ཎི་པདྨེ་ཧཱུྃ་ལབ་ལབ་དགོས་མ་རེད་ད། ཁ་ནས་གཅིག་པ་གཅིག་རྐྱང་ལབ་དགོས་རེད་ད། ང་ཚོ་ཚང་མ་བོད་པ་གཅིག་པ་རེད་ད། ཁ་ཁ་བཟོ་ཡ་གི་འདི་མ་བྱེད་ཨ། ངས་འདི་ལབ་ཡིན་ད། ང་འདི་ཡོད་ཀོ་མེན་ཊི་ནང་ལ་དཔེ་མང་པོ་མཐོང་སོང་ཡོད། མེའོ་མི་རེད། དེ་ལ་ཡོད་གཉིས་འདུག་ང་འདི་ཀོ་མེན་ཊི་འདི་ཡོད། ཡང་གཅིག་གིས་ངག་དབང་ལབ་ཤག་ཡོད། ངག་དབང་གིས་ག་ལབ་ཤག་ལབ་པ། ངག་དབང་ལབ་ཡིན་ཅིག་བུ་ཡིན་ན་བུ་མོ་ཡིན་ན། I don't know རོ། Why making video about Tibetan? Make about your people ཕིམ་བོད་པ་drama. Excuse me, the whatever. ཁྱོད་རང་བུ་མོ་ཡིན་ན་བུ་ཡིན་ན། ག་ལབ་དགོས། འོ་འདི་དེ་ཚོ་ག་ཅིག་ང་ཨ་ད་རི་པ་ལའི་སྤྲད་དགོས་རེད་ད། བོད་པའི་གི་ཆེད་དུ་ག་རེ་བྱས་ནས་བཟོ་དགོས་རེད་ས། ང་པད་མ་བཀོད་པ་ག་ཅིག་ཌ་ར་མ་བཟོས་ས། ང་རང་པད་མ་བཀོད་པ་མ་ཡིན་པ་སྔོན་ལ་ཡོད། ང་ཚོ་ཚང་མ་བོད་པ་རེད། གོ་ཚོད་སོང་བ། བོད་པ་རེད། ཨམ་ཅོག་ནང་ལ་གོ་ཚོད་སོང་བ། སྙིང་རྗེ། འོ་ད་ངས་འགྲེལ་བཤད་རྒྱག་ཚར་ཡོད་ད། པད་མ་བཀོད་པ་ལབ་ན་རོ། མང་པོ་ཅིག་མགོ་མ་ཚོས་དུས་རོ། པད་མ་བཀོད་ལབ་ན་གུ་རུ་རིན་པོ་ཆེ་གི་གནས་རོ། གནས་དཔེ་རྩ་ཆེན་པོ་རོ། འདི་ནང་ལོགས་ལ་བསྡད་མཁན་གྱི་མི་དེ་ཚོ་ལ་པད་མ་བཀོད་པ་ལབ་རེད་ད། ད་འདི་ནང་ལོགས་པད་མ་བཀོད་པ་ལབ་ཚར་ན། ཁམས་ནས་ཡོད་རེད། ཨ་མདོ་ནས་ཡོད་རེད། ཨ་ནི་ཀོང་པོ་ནས་ཡོད་རེད་ཡ། དབུས་གཙང་ད་ཏོག་ཙམ་དཀོན་པོ་རེད་ཡ། ཡིན་ནའི་བསམ་བློ་བཏང་རོ། ཆོལ་ཁ་འདི་ནས་གཉིས་མེ་ཇོ་རི་ཊི་ཡ། ག་རེ་ཟ་འདི་རེད་ད། ཁམས་དང་ཨ་མདོ་ཕྱོགས་ནས་སླེབས་རེད་ད། ཁམས་དང་ཨ་མདོ་ཕྱོགས་ནས་མང་པོ་སླེབས་རེད་ཡ། ཨ་ནི་ཚང་ལ་ཡོད་རེད་རོ། ཨ་ནི་ཚང་མ་ཡོད་རེད་ད། པད་མ་བཀོད་པ་ལབ་ཚར་ན་ཚང་མ་ཚུད་དེ་ཡོད་རེད་ཡ། ཨ་ནི་ཁྱོད་རང་ཚོ་བསམ་བློ་ཡག་པོ་བཏང་ནས་སྐད་ཆ་བཤད་རོ། ཨ་ནི་བོད་པ་རེད། མ་རེད། ཨ་ནི་ང་ཚོ་བོད་པ་ནང་ལ་ང་རང་འགྲོ་ཡིན་ན་ད་ང་རང་ཕ་ཡུལ་སྐད་ང་མགོ་ཚོས་མེད་ད་དུང་ཡ། ང་ཚོ་ད་ལྟ་དབུས་སྐད་རྒྱག་གི་འདུག་ཨ། དབུས་སྐད་རྒྱག་གི་འདུག་ཕ་ཡུལ་སྐད་ད་ང་མགོ་བོར་ཚོས་མེད། དངོས་གནས་བོར་མགོ་ཚོས་མེད་རོ། ཨ་ནི་འདི་ངའི་ཕ་ཡུལ་སྐད་རྒྱག་ན་ཡང་ང་བོད་པ་མ་རེད་ལབ་ན་འགྲིག་གི་རེད་ཏག་ཏག་ང་ཚོ་བོད་པ་ནང་ལ་འདི་མང་པོ་ཡོད་རོ། སྐད་དཔེ་མང་པོ་ཡོད་ར། སྐད་མ་འདྲ་མ་འདྲ་མང་པོ་ར། ད་དེ་འདི་ར་ད་མཛེས་སོ་ར་ང་ཚོ་བོད་ག་ཅེ། ཨ་ནི་པྲའུ་ཌི་བྱེད་དགོས་ར་ཨ་ནི། འོ་འདི་ལ་ཡང་ར་སྐུ་མཁྱེན་ད། ཁྱོད་རང་ཚོ་ད་དུང་ཡང་ད་འདི་ཁ་ལོ་ར་སེམས་ནང་དོགས་པ་འགྲོ་ཡོད་ངེས་འགྲོ་ཡོད་ན་ར། ཨེ་འདྲ་མ་བྱེད་ཡ་མཚམས་འཇོག་བྱེད་ར། ཨ་ནི་རྒྱུན་དུ་ད་ངས་ལབ་ཀྱི་ཡོད་ད། རྣམ་རྟོག་ཟེར་ད་མི་ལ་ནག་པོ་བྱེད་ཀྱི་ལྟ་བ་ཁོ་ར་ཡོད་ན་འདི་སྡུག་པ་རང་རེད་ད། ཡག་ག་ཆགས་འོར་སྲིད་མ་རེད། སེ་ཏུ་བེ་གི་ཅིག་ལྟ་བ་དང་རླུང་ལངས་ཡོད་དགྲ་ཤ་ལེན་གྱི། ག་ཚོད་མོ་ག་ཚོད་ཁྱོད་རང་བདེན་པ་ཡིན་དྲན་ན་དྲང་པོ་ཡིན་དྲན་ན་ར། ད་མ་ད་ཅུ་སྡིག་པའི་ལས་རེད་ད། འོ་དེ་ལབ་འདོད་བྱུང་སོང་ར། ཁྱོད་རང་སུ་མོ་སུ་བརྩི་གི་ཡོད་ན་ར། སྡིག་པའི་ལས་རེད་ད། ཨ་ནི་འདི་རིགས་འདི་གོང་ས་མཆོག་གིས་དངོས་གནས་ཁོ་རང་ངེད་ཀྱིས་དགའ་གི་མ་རེད་དྲན་གི་འདུག་ཁོང་གིས་ཡོ། མཉེས་པོ་གནང་གི་མ་རེད་དྲན་གི་འདུག་ཁོང་གིས་ཡོ། ཁྱོད་རང་ཚོ་དངོས་གནས་གོང་ས་མཆོག་གིས་ད་ག་ལེ་གི་རེད། འདི་དགེ་ཕྲུག་ཡིན་རྗེས་འཇུག་པ་ཡིན་ལབ་ནི་ར། ཨ་ནི་འདི་འདྲའི་རིགས་བྱེད་ཀྱི་ཡོད་ན། རྣམ་རྟོག་དང་སྤྱི་ཚོགས་དཀྲུག་ཡས་ཀྱི་དེ་ལས་ཀ་བྱས་དང་དེ་འདྲའི་རིགས་ཀྱི་བྱེད་ཀྱི་ཡོད་ན། ཨ་ནི་ཁྱོད་རང་ཚོ་ད་ལྟ་སྐུ་མདུན་མཉམ་དུ་མཇལ་ཁ་ཐོབ་ངུ། ང་ལ་དངོས་གྲུབ་ཐོབ་སོང་ལབ་ནི་ཡོད་ཨ། ཆོས་ཡོད་རེད་དྲན་གྱི་མི་འདུག་ཁོང་གིས་གསུངས་ཡོད་རེད་ད་བཀའ་སློབ་ཅིག་ནང་ར། ང་ཡང་མགོན་པོ་ཀླུ་སྒྲུབ་ཀྱི་ག་རེ་ཟ། འདི་ཡིན་ག་རེ་ཟ་དཔེ་འདི། མགོན་པོ་ཀླུ་སྒྲུབ་ལ་ང་དཔེ་དད་པ་ཡོད། ཡིན་པ་ཡིན་ནའི། ཁོང་གི་དངོས་གྲུབ་ཐོབ་པའི་ཆེད་དུ་ང་ཁོང་མཇལ་དགོས་ཁྱབ་ཀྱི་མ་རེད་ལབ་ནས་ཁོང་གིས་གསུངས་ས། མ་རེད། ཁོང་གི་དངོས་གྲུབ་ཐོབ་པའི་ཆེད་དུ་ཁོང་གི་བཀའ་དེ་ཚོ་རོ། སྒྲུབ་པའི་དེ། ད་ག་རང་རེད་ད། དངོས་གནས་ཁོ་རང་ང་སྐུ་མདུན་ལ་དཔེ་དེ་དད་པ་དང་ཡིད་ཆེས་ཡོད་ར། ཡོད་དགོས་པའི་རྒྱུ་མཚན་ད་ག་རང་ཡོད། དངོས་གནས་ཁོ་རང་སེམས་པ་བཟང་དྲགས་སེམས་པ་ཡག་དྲགས་སྐྱབས་ཆེ་སངས་རྒྱས་རོ། སྐུ་ཞབས་བློན་པོ་ཡིན་ལབ་ར་ད་ང་ཚོ་ཡོད་མ་རེད། ད་ག་རང་རེད་བ་ནི། ཨ་ནི་ཁྱོད་རང་ཚོ་ད་ཁ་ཤས་ཀྱིས་རྒྱལ་བ་རིན་པོ་ཆེ་ལ་ར་ཤི་འགྲོ་བ་ཞིག་རེད་རོ། ཡིན་པ་ནི་ལས་ཀ་དེ་དངོས་གནས་རྒྱ་མི་འགྲོ། ཡང་མིན་ན་འདི་ག་ལ་བར་ད། རོ། ཨ་ཏང་བ་དེ་གི་ལས་ཀ་འགྲོ་ཕྱིན་ན། ཆོ་མི་འདུག་ཡ། བསམ་བློ་བཏང་ཡ་འོན་ཏེ། མི་གཅིག་ཡོད་ཨ་ན་དབྱིན་ཇི་འགྲོ་གཅིག་གི་ཡོད་ཨ་ཁྱོད་ཚོ་མདུན་ལ་ཡོད་ཨ་ཨོཾ་མ་ཎི་པདྨེ་ཧཱུྃ་ལབ་ན་ཁྱོད་ཚོ་ག་ད་བྱེད་ཀྱི་རོ། ག་ད་བྱེད་ནི་ཧ་སང་ནི་བོད་པ་རེད་ཤག་ལབ་ནི། སོ་སོ་གི་བོད་པ་མི་ལ་བོད་པ་བརྩི་གི་མི་འདུག་བ། དེ་དབྱེ་བ་དེ་ང་ཚོས་བྱེད་དགོས་མ་རེད་ད། ད་ཨ་ད་ལབ་མཁན་གཅིག་འདུག་ཨ་ཁ་ཤས་གཅིག་གཉིས་འདུག་ཨ་ཁྱོད་ཚོས་བྱེད་དགོས། ང་ཧང་མེད་འོན་ཏེ་མིང་འདི་ད་བོད་པ་ཞིག་མི་བོད་པའི་གི་མིང་བཞག་འདུག་ཨ། བོད་པ་ཡིན་སུ་ཡིན་I don't know ར། But still ང་ཀོ་མེན་ཀློག་ར་ང་ཀོ་མེན་འདི་ཚོ་མཐོང་ར་ང་རླུང་རྩིག་པ་ཁ་རང་ཟ་ཡི་འདུག་ང་ཡ། རྩ་ལས་ན་འགྲམ་པ་ཁ་རང་སྤྲད་སར་ངེད་ཀྱི་དཀོན་མཆོག་གསུམ་ལ་ཡིན། ཡང་མིན་ན་ཁྱོད་ངའི་མིག་མདུན་ཁོ་རང་ལ་ཤོད་དང་། ཨ་ནི་ཡོད། བོད་པ་ལ་ཡིན་འདི་ག་འདྲས་ཡོད་རེད། ལྟ་དུས་ག་འདྲས་ཡོད་རེད། བོད་པ་ལ་ཡིན་མཐོང་སྟངས་ཁ་ཁ་ཡོད་རེད། ག་འདྲས་ཡོད་ན། མི་ཡོད་ཨ། སོ་སོ་གི་མི་ཡོད་ཨ། མི་རིགས་ཏིས་མ་ཤི་ཡོད་མ་ར། ཏིས་མ་ཤི་མེད་དུས་ད་དུས་ཡོད་ཨ། བོད་པ་མེད་ན་ཡང་བོད་པ་ལ་ཨིན་ཊ་རེ་སི་སྤྲད་མཁན། བོད་གཞུང་ལ་ཨིན་ཊ་རེ་སི་སྤྲད་མཁན། ཆོས་ལ་ཨིན་ཊ་རེ་སི་སྤྲད་མཁན་ཚང་མ་ལོ་ལ་ད་དུས་ཁྱོད་ཚོ་གི་ཨེ་པི་རི་ཤི་ཨེཊ་བྱེད་དགོས། ཤོག་ཤོག་བོད་སྐད་སྦྱང་། བོད་གཞུང་སྦྱང་། ཆོས་སྦྱང་། དེ་ཚོ་བསླབ་དགོས། འོན་ཏེ་ད་ཕར་བཞག་ད་དུས་བོད་པ་ཡིན་བོད་པ་ཡིན་ནའི་བོད་པ་མ་རེད་ཤག་ལབ་ཡིན། ཞབས་འདྲེན་ཁྱོད་རང་རེད་ཤག་གོ་ཚུགས་སོང་ཨ། དེ་མི་གཉིས་འདི་འདུག་ཨ་ད་ངག་དབང་དང་བའི་ཀར་ལབ་ཡིན་འདུག་ཨ། འོ་འདི་ད་ངེད་ཀྱིས་ནོར་ནག་དབང་མོ་ལ་ག་རེ་ལབ་འདོད་བྱུང་སོང་ལབ་ན་ཡ། སྙིང་རྗེ་མོ་ཨེ་ནར་ཇི་ཡོད་བཏང་གི་འདུག་ར་སྙིང་རྗེ་ད། ཨེ་འདྲ་ལ་ཨེ་ནར་ཇི་བཏང་དགོས་ཁྱབ་ཀྱི་མ་རེད་ཡ་དྲང་པོ་ཤོད་པས་དེ་ཁོ་ཚོ་འདི་རེད་འདི་ཀླ་ཀློ་ལེགས་ར། ཁོ་ཚོ་གཉིད་རང་རྩ་འདི་རེད་ཡ་ད་ད་ལྟ་འདི་འདྲའི་ལ་ར། ཨ་ནི་ཁོ་ཚོ་ལ་ཨེ་ཊེན་ཤན་དགོས་ཡོད་ཡོད་ཕྱིར་ར། ཨ་ནི་མང་ཆེ་ད་བསླབ་བྱ་མཁན་ཆོས་ཡོད་མ་རེད་ད། ཁོ་རང་ཚོ་ཕ་མ་གིས་ད་བསླབ་བྱ་མཁན་ནི་ཁོ་ཚོ་བཀག་ཐུབ་ཡོད་མ་རེད་ཡ། ང་ཚོ་གི་ལ་ནི་ད་ཞེའུ་ཞུ་ད་འགྱུར་བ་འགྲོ་གི་རེད་དྲན་མི་འདུག་ཨ་ནི་ཁྱོད་རང་འགྲོ་ཡོད་ན་དངོས་གནས་འོ་རེད་ད། ངེད་ཀྱིས་ད་གཞིས་ཆགས་ཀྱི་མི་ཚང་མ་ཚབ་ཞུས་དུ་ར། དགོངས་དག་ལན་ར། དགོངས་དག་ཁ་ཆེན་ལབ་ཡོད་ལབ་ན། ཨེ་འདྲ་མ་རེད། ད་ག་རེ་ཟ་ང་ཚོ་ཚང་མ་གཅིག་པ་མ་རེད་ལབ་ཞོ། གཞིས་ཆགས་ནང་ལོགས་ལ་གཅིག་ཆགས་ཡོད་རེད་ད་གཅིག་མི་གཅིག་གིས་ད་དཀྲུག་ཤིང་ལངས་ཡ་གི་སྐད་ཆ་རོ་གཅིག་བཤད་ཡོད་རེད་ར། ཨ་ནི་མང་གཅིག་གིས་ད་ཡིད་ཆེས་འགྲོ་རེད་ད་མགོ་མ་ཚོས་འདུག་ར། ཡིན་ནའི་ང་ཡིད་ཆེས་བྱེད་མཁན་ན་ང་མེད་ཨ། འོན་ཏེ་གཙང་མ་གཙང་རྐྱང་ད་ཚང་མ་གཙང་མ་གཙང་རྐྱང་ཧ་གོ་ར། ཁྱོད་རང་ཞབས་འདྲེན་ཁྱོད་རང་བོད་པ་ཡིན་ས་མ་རེད་ངའི་དུ་ས་ར། རེད་འོ་ད་ག་རང་རེད་ད། ལྐུགས་པ་ཀླ་ཀློ། ག་ལ་ཞིག་ལ་གོ། We are happy to help ལ་ཞུ་ར། It's none of your business ལ་ཞུ། Don't act like princess without the Tibetan government in exile, you would not be in Canada ལ་ཞུ། They help many from the northeast ལ་ཞུ། Like Pema Kopa because you were poor ལ་ཞུ་ར། Now that you are doing well financially, you speak against donation ལ་ཞུ་ར། Okay. དང་པོ་ངས་ལ་ད་ག་རེ་ལབ་ཡིན་ལབ་ན། ང་རང་གི་པི་རིན་སེ་སི་འདྲ་བོ་ད་བྱེད་མེད་རོ། I don't know. ང་རང་བི་ཌིའོ་ལ་ཁྱོད་རང་གིས་མཐོང་ཡོད་ན། I'm sorry. ང་རང་པི་རིན་སེ་སི་འདྲ་བོ་བྱས་ཡིན་ན་ཡོ། ང་རང་གི་འདི་མ་རེད། That's not my style. ངེད་ཀྱི་པི་རིན་སེ་སི་འདྲ་བོ་བྱེད་ཀྱི་ར། ཨ་ནི་ཁྱོད་རང་ཁ་གདངས་ནས་བསྡད་ཀྱི་ཡོད་ཀྱི་རེད། འོ་འདི་སྐབས་སུ་ང་རང་མེག་ཨབ་བྱེད་ཀྱི་བྱེད་ཀྱི་ཨེ་འདྲ་རུ་བྱེད་སྐད་ཆ་ལབ་ར། པི་རིན་སེ་སི་ཊི་རིཊ་མེན་ཊི་རུ་སྤྲད་བ་རུ་མཐོང་ཡིན་ས་ར། ཨེ་ནི་ཝེ་སི་ར། ག་ལ་ཤ་ལབ་ན་ཡོ། ང་རང་གི་བི་ཛི་ནེ་སི་མ་རེད་ལ་ཤི་ར། ག་ཅི་ནི་མ་རེད། As a YouTuber ང་རང་གི་བི་ཛི་ནེ་སི་རེད། ཁྱོད་རང་སུ་རེད། ཨེ་འདི་ད་ང་ཡང་ཁྱོད་ལ་ལབ་ཐུབ་གོ་ར། ཁྱོད་རང་སུ་རེད། རེད། ང་རང་བི་ཌིའོ་ནང་སླེབས། ལྟ། ཀོ་མེན་ཊི་བྱེད། ཨ་ནི་same goes to you. It's not your business. ང་རང་གི་བི་ཌིའོ་ནང་ལ་ག་ཅིན་ཀོ་མེན་ཊི་ཡིན། ད་ག་རང་། ང་ཡང་ལབ་ཡ་ཡོད་ར། དེ་གཅིག་བྱེད་རོགས། ཨ་ནི་ག་ལ་ཤ་ལབ་ན་ཡོ། Without the Tibetan government ལ་ཤི་ར། Exile, you will not be Canada ལ་ཤི། དེ་ང་མགོ་ཚོས་མ་སོང་། Tibetan government མེད་ན་ཡོ་ང་ཁེ་ན་ཌ་ལ་སླེབས་ཐུབ་ཀྱི་མ་རེད་ལ། ག་ལ་ར། མ་རེད་ད། ངས་འདི་ད་ངས་དྲང་པོ་ཤོད་ར། མོ་ནོ་ནོ་དབང་མོ་དང་ནོ་ནོ་དབང་མོ་ཁེ་ན་ཌ་མ་འགྲོ་སྔོན་ནས། ང་འདི་ང་ཁེ་ན་ཌ་འགྲོ་གི་དེ་པོ་རོ་སི་ཇར་ག་འགྲོ་དུས་རེད། ཉི་མ་ངེད་ཀྱི་ཨེ་ཊེམ་ཅིག་བྱས་ཡོད་རེད། ཨ་ནི་ཚང་མ་ཧ་གོ་དང་ང་ཚོ་བོད་པ་ནང་ལ་སུ་སུ་འགྲོ་གི་ཡོད་མེད་བརྗོད་ར། ཨ་ནི་ཨེ་ཇེན་དེ་ལབ་སོང་ང་ལ་ཡོ། ནོ་ནོ་དབང་མོ་ཧ་གོ་ཡོད་སོ་ཡུ་ཊུབ་པར་སྟོན་སོང་ང་ལ་ཡ། ང་ད་ལྟ་གི་ཡོད། མོ་ཅིག་སྔོན་མ་ནས་ལྟ་གི་ཡོད་ར། ཨོ་མོ་འགྲོ་ས་ཟེར་ར། མོ་ད་དགོང་པེ་ཤ་ཨེ་འདྲ་མང་པོ་སྤྲད་འགྲོ་སོང་ས། མོ་ཨ་ཕ་འདིར་དང་དམག་མི་ཨོ་ཕི་སར་འགྲོ་ཡིན་ས་རེད་ཡ། ཨ་ནི་ད་པཱ་ལགས་ཀྱིས་བསགས་བཞག་གི་བརྗོད་ར། པེ་ཤ་ཆ་ཚང་མོ་ལ་འདི་བྱེད་དོ། ཕྱི་རྒྱལ་བཏང་ཡ་ལ་བཏང་རེད་ལབ་ཡ། འོན་ཏེ་རེད་ད། མོ་འགྲོ་སྟངས་འདི་འགྲོ་ཙང་ང་ར་ཧ་གོ་ར། འོན་ཏེ་ལབ་ཀྱི་ཡོད་ར། ཨེ་འདྲ་ག་རེ་ཟ། པེ་ཤ་ཕོན་ཆེན་པོ་ཞིག་སྤྲད་འགྲོ་རེད་ས། ད་ང་ཚོ་འགྲོ་ན་ཁོ་གིས་ཡ་ལབ་ཡ་ཇོ། ཨེ་འདྲ་སྤྲད་དགོས་ཡ་ཁྱབ་ཀྱི་མ་རེད་ལབ་ཡ་ཇོ། འབུམ་ག་རེ་ཟ་ཅིག་ཉུང་བ་ཅིག་སྤྲད་ནས་ཡོད། ང་ཚོ་ཧྥ་རན་སི་འདི་ག་ཅིག་ག་རེ་ཟ། པེ་ཤ་ཇོ་ཡ། འདི་གམ་གྱི་འགྲོ་ཐུབ་རེད་དོ་དོ་ཤེས་སོ་ར། ཡིན་ནའི་ཡོང་ཡོད་མ་རེད། ཐ་མ་ད་ཅོ་ཡ། མོ་འགྲོ་ན། ད་ཁོ་རང་འགྲོ་ཡིན་ན་ད་ལྟ་འདིར་ད་མོ་གི་ད་གཅིག་པ་འདིར་ས་ཆ་བསྡད་ས་ཡོད། འོ་འདི་གི་ཨེ་འདྲ་འགྲོ་ལབ་སོང་ང་ལ། ཨ་ནི་འདི་སྐད་ཆ་དུ་དངོས་གནས་རེད། ད་འདི་ག་རེ་ཟ། མོ་ད་ད་ལྟ་གཞུང་གི་ཨེ་འདྲ་འཐེན་རྒྱུ་འགྲོ་ད། ཡང་མིན་ན་སྤུན་ཀྱག་གི་ཨེ་འདྲ་མོ་རང་གི་སྤུན་ཀྱག་ད་ཡོད་རྒྱུ་རེད་ཡ། ཕ་ནས་མ་རོ། སྤུན་ཀྱག་ད་ཡོད་རྒྱུ་རེད། ཡིན་ནའི་མོ་རང་འགྲོ་རྒྱུ་འདི་ང་རང་ཧ་གོ་རོ། ག་ཅི་ལབ་ན་ང་རང་ཁེ་ན་ཌ་འགྲོ་གི་ཨེ་ཊེམ་བྱེད་རོ། འོ་འདི་ཚོ་ཚ་བོ་ཚ་བོ་ཨ་ནི་མོ་སྔོན་ལ་འགྲོ་སོང་། མོ་སྔོན་ལ་འགྲོ་དུས་འགྲོ་རྒྱུ་འདི་ག་འདྲ་འགྲོ་ཤེས་ལབ་ན་པེ་ཤ་སྤྲད་ཡོད། འོ་འདི་གི་ངའི་ཨེ་ཇེན་འདི་གི་གི་མོ་རུ་ཤོད་ས་མོ་ལ་ཡ། འོ་འདི་སྐད་ཆ་དངོས་ཡོད་གནས་ཚུལ་དང་འོ་འདི་ཡང་སྐད་ཆ་གཙང་མ་ཤོད་ར། ང་རང་ཧ་གོ་དུས་ཡང་། ག་འདྲ་ཟེར་ན། ང་ཊི་བེ་ཊན་ཡིན་ལབ་ཡིན་ད་ང་ཁེ་ན་ཌ་ལ་སླེབས་རྒྱུ་མ་བྱུང་། ར། ལབ་ཡིན་ར། མོ་ལབ་ཡིན་ར་འདི་ད། ག་ལབ་དགོས་རེད། ཕ་ལ་ང་རང་གི་པོ་རོ་སེ་སི་ཝ་ཊེ་ཝར་ང་རང་གི་འགྲོ་ཡིན་ན་ཡོད། ང་རང་ཊི་བེ་ཊན་ཡིན། ང་ལ་བི་ཟ་སྤྲད་ད་ལབ་རྒྱུ་མ་བྱུང་། ཨ་ནི་བི་ཟ་སྤྲད་མཁན་འདི་ཡང་ཁྱོད་རང་ཨོ་ཊི་བེ་ཊན་གོ་ཝར་མེན་ཊི་ནས་རེད་ཤག་ཡ་ལབ་ནི་བི་ཟ་སྤྲད་རྒྱུ་མ་བྱུང་ར། སོ་དེ་གཅིག་བྱེད་རོགས། ཁྱོད་རང་ལ་ལན་གཅིག་སྤྲད་ཡིན་ད། ང་རང་ཊི་བེ་ཊན་ཡིན་ལབ་ནི་མིང་བཙོང་ནི་ང་དེ་ལ་ཁེ་ན་ཌ་ལ་སླེབས་རྒྱུ་མ་བྱུང་། གོ་སོང་སོང་བ། All about this, you know, brother. Brother ཡིན་ན་སི་སི་ཊར་པེ་ཤ་ཡོད་ན་རེད་ལབ་ཡིན་རོ། ག་བ་ཡིན་ན་ལིག་རེད། ཨ་ནི་ག་ལ་ཤ་ལབ་དགོས། You will not be in Canada ལ་ཤ། They help many, many from the northeast, like, ད་འདི་ད་ཨིན་ཌའི་རེཀ་ལི་ག་རེ་ལབ་ཤག་ལབ་ན་ར། ད་ང་ཚོ་གི་པད་མ་བཀོད་པ། པད་མ་བཀོད་པ་གཅིག་པུ་མ་ཡིན་པ་བྱས། ད་ངེད་ཀྱི་ལབ་རྒྱུ་ནོར་ཐི་ཨིསྟ་སའིཌ་ནས་སླེབས་རྒྱུ་ཡོད། མི་མང་པོ་ཅིག་དེ་ལ་སླེབས་ཡོད་ར། ཁེ་ན་ཌ་ལ་སླེབས་ཡོད་རེད། ཨ་ནི་མི་ཚང་མ་བཀའ་དྲིན་ཆེན་པོ་རེད། ང་ཧ་གོ་གི་ཡོད། ང་ཚོ་མཉམ་དུ་བསྡད་དུས་ཡོད་ལ་གོ། ཚང་མ་བཀའ་དྲིན་ཆེན་པོ་རེད། དེ་ལ་སླེབས་ཀྱི་གོ་སྐབས་རག་ནི་བཀའ་དྲིན་ཆེན་པོ་རེད། Yes. ཁོང་ཚོས་ཀྱི་དེ་འདི་ལབ་གོ་མ་རེད། ད་བཀའ་དྲིན་ཆེན་པོ་མེད་ང་རང་སླེབས་ཡིན་འགྲོ། No, never. ཡིན་ན་ཡང་ག་ལ་ཤི་ལབ་ན་ཡོད། ད་འདི་དེ་ལ་ད་འདི་འདིར་ད་ག་ལེར་ད་ག་ལེར་ད་ཕ་ནས་མི་ཡོ་ད་ཀྲུ་ཀྲིང་ཕྱོགས་ནས་མང་པོ་བཏང་རོགས། ད་འདི་གཞུང་གིས་བཏང་དགོས་རེད་ཡ། དངོས་གནས་ཁོ་ར་ཁྱོད་རང་ཚོ་ད་དྲི་བ་འགྲོ་ཡོད་ན་ཡ་བོད་གཞུང་ལ་དྲི་བ་བཏང་ཡ་རེད་ད། ཁོ་ཚོ་ཁག་ཡོད་མ་རེད་ད། ཁོ་ཚོས་ད་བོད་གཞུང་གི་སྐྱོ་བོ་མཐོང་རོགས། ཨ་ནི་མི་1000་རེ་ཅིག་བཏང་རོགས། ད་ག་རང་རེད་མ་ཤེས་ཡ། དེ་མིན་ད་བོད་གཞུང་ནས་བཏང་རྒྱུ་རེད། ད་འདི་ལ་ཁོ་ཚོ་ལ་དམིགས་ཚ་བྱུང་མ་རོགས། ཕྱི་རྒྱལ་ལུང་པ་སླེབས་ཚར་རང་བཞིན་གྱི་ཡར་རྒྱས་འགྲོ་གི་རེད། མི་དེ་ཚོ་ལས་ཀ་བྱེད་དགོས་རེད། ཨ་ནི་ཕ་ནས་ཁ་ལོ་རེད་ད། ག་རེ་ཡིན་ན་དཔལ་འབྱོར་གྱི་གནས་སྟངས་དང་ག་རེ་ཡིན་ན་ཡར་རྒྱས་འགྲོ་གི་རེད། ཕྱི་རྒྱལ་སླེབས་ཚར་ད་རང་བཞིན་གྱི་འགྲོ་གི་འདུག་རང་བཞིན་གྱིས་ད་འགྲོ་གི་མ་རེད། ཡིན་ནའི་སོ་སོ་དཀའ་ལས་རྒྱབ་དགོས་རེད་ཡ། དཀའ་ལས་སུས་མང་རྒྱབ་ཐུབ་ན་ཕྱི་རྒྱལ་ལ་རོ། འདི་ཆགས་ཀྱི་འདུག་དཔལ་འབྱོར་དང་ལྡན་མཁན་ཅིག་རོ། འདི་འདྲ་ཆགས་ཀྱི་འདུག་ད་འདི་ལ་མིག་ག་རེ་ཚ་བ་རེད། ད་ད་ལྟ་འདི་རི་སེན་ད་འདི་ལྟར་རི་སེན་ལི་འགྲོ་ལབ་ན་ད་ཉེ་ཆར་རང་འགྲོ་ལབ་ན་ཁོ་ཚོ་གཅིག་པུ་རེད་ད། འདི་སྔོན་ལ་མང་པོ་ལྟ་ཡོད་ར། ང་ཚོ་གཞིས་ཆགས་ཁག་ཁོ་ཚོ་ལ་ག་ཅི་ནས་དམིགས་བསལ་དེ་བྱེད་དགོས་རེད་ད་ལ་ད་འོན་ཏེ། ག་བ་ག་བ་ག་ས་ནས་བཏང་རེད། སྦེ་ལ་ཀུ་པེ་ནས་བཏང་ཡོད་རེད། ང་ཚོ་བན་ད་ར་ནས་སྔོན་མ་མིང་ཐོ་ཐོན་རེད་ལགས་སོ། ད་མང་པོ་ཞེ་དྲག་ད་ཧ་གོ་མེད་རོ། ཡིན་ནའི་འདི་ཐོན་ཡོད་རེད་ལགས་སོ། སྔོན་མ་གཞིས་ཆགས་ཁག་ནས་ཡོད། སྦེ་ལ་ཀུ་པེ་དེ་ངས་ཧ་གོ་རོ། ཡིན་ནའི་བན་ད་ར་དེ་ཧ་གོ་ཡོད། ཨ་ནི་ཡང་གཞིས་ཆགས་གཞན་པ་ཧ་མ་གོ་ཡིན་ཚུལ་ལབ་ན་ཡང་ཆོ་མི་འདུག་ཡ། ཀོན་ཊོ་ཝར་ཤལ་ཆགས་ཀྱི་རོ། འོ་དེ་གི་ཨེ་འདྲ་འགྲོ་འདུག་སྔོན་མ། ཨ་ནི་ཁོ་ཚོ་ལ་ཡང་དེ་ག་རེ་ཟ་པད་མ་བཀོད་པ་ལབ་ནས་དམིགས་བསལ་ག་ཅིག་བྱེད་དགོས་རེད་ཡ། འོ་དེ་ད་ཁྱོད་རང་ཚོ་དྲི་བ་འགྲོ་ཡོད་ན་དངོས་གནས་བོད་གཞུང་ལ་བཏང་རོགས། ཁོ་ཚོ་ག་ཅིག་བཏང་ང་ཚོ་ག་ཅིག་བཏང་མེད་ལབ་ནས་ཡ། ཁོ་ཚོ་ཕར་སླེབས་ཚེ་ན་ཡར་རྒྱས་འགྲོ་ན་རོགས། ཨ་ནི་ཡག་པོ་ར། ད་ང་ཚོ་བོད་པ་ཅིག་ཡར་རྒྱས་འགྲོ་ན་ད་འདི་ལ་མི་ག་རེ་ཚ་ཡ་རེད། ག་རེ་བྱས་ནས་སླེབས་རེད། ག་འདྲས་སླེབས་རེད་ལབ་ན། དང་ཤོས་ངེད་ལ་ད་གོང་ས་མཆོག་བཀའ་དྲིན་རེད་བ། གོང་ས་མཆོག་གི་བཀའ་དྲིན། འདི་ལྟར་རེད། འདི་ལ་སླེབས། ད་ང་ཚོ་སུ་འདྲ་ཅིག་ན་བོད་པ་ཡ་སྲུ་མོ་ཨ་ཕ་མོ་ཨ་ཕ་ཡིན་ལབ་མཁན་ཡིན་ན་རེད་བ། ཚང་མ་ད་བཙན་བྱོལ་ནང་ཡོད་མཁན་རེད་བ། གོང་ས་མཆོག་བཀའ་དྲིན་ཡིན་དྲན་དགོས་རེད། ད་དངོས་གནས་ཁོ་རང་གོང་ས་མཆོག་ཁོང་ལྟ་བུ་ཡོད་མ་རེད་ད། ངའི་མི་མང་ངའི་མི་མང་ལ་ཅིག་སྐྱབས་ཆེ། ད་ལྟ་སྐུ་དྲིན་འདི་འདྲས་སླེབས་ཡོད་ན་རོ་སྐྱབས་ཆེ་དོ། ག་འདྲ་སྐུ་ལས་སྐྱོན་གྱི་འདུག་ཁོང་གིས་རོ། ད་འདི་ལ་ད་ང་ཚོ་ད་ལྟ་བོད་པ་ནང་ལོགས་ལ་བཙན་བྱོལ་སྦ་ར་ཁང་ཡོད་རྒྱུ་དེ་ཡོད། ཕར་ཚུར་འཁྲུག་ཕར་ཚུར་རྣམ་རྟོག་བཀྲམ། ཕར་ཚུར་འཁྲུག་པ་བཀྲམ་ཨེ་འདྲ་བྱེད་དེ་ན་ཡོང་གི་རེད་ཨ་ནི། བསམ་བློ་བཏང་དང་རོགས། དངོས་གནས་འོ་ར་ང་ཚོ་གོང་ས་མཆོག་རྩ་བའི་བླ་མ་བརྩི་དགོས་རེད་ད། ཁོང་གིས་ད་ང་ཚོ་ལ་རེ་བ་ཡོད་ན་མེད་ན་ག་ལ་ལ་ང་ཚོ་བཟང་པོ་བྱེད་ན་མི་ཡག་པོ་བྱེད་ན་རོགས། མི་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་ན་ཨེ་འདྲས། སྔོན་མ་མི་རིགས་ཨེ་འདྲས་འགྲོ་རོགས། ང་ཚོ་བོད་པ་ལ་མཚོན་ན་མི་ཡ་རབས་པོ་ལ་དཔེ་སྐད་གྲགས་ཡོད་རེད་ད། ཡིད་ཆེས་བྱེད་ས། ག་ལེ་ག་ལེ་སྡུག་ཏུ་སྡུག་ཏུ་འགྲོ་ན་དངོས་གནས་ཡག་པོ་མ་རེད་ཨ་ནི། ལས་རྒྱུ་འབྲས་མ་བརྩི་མཁན་ཨེ་འདྲས་འགྲོ་བྱེད་ན་ཡག་པོ་མ་རེད་ཨ། ཨ་ནི་ང་ཚོ་ཞེ་པོ་བོད་པ་ཡིན་ལབ་ནས་ག་རེ་ད་ངོ་མེད་འདུག་ད། སྔོན་མ་ངོ་མེད་ཅིག་ཡོད་རེད་ད། མི་དཔེ་བཟང་པོ་ཡ་རབས་པོ་སྡུག་ཅག་ཅི་ཡང་མ་དྲན་མཁན་ཁ་རེ་ཁ་ཐུག་ད་ག་ལེ་ག་ལེ་འགྱུར་འགྲོ་ན་ནི་ཆོག་སི་དོ་ཡ་དངོས་གནས་འོ་ར། འོ་འདི་བསམ་བློ་བཏང་རོགས་བྱེད་རོགས། ང་ཚོ་བོད་པ་ཚང་མ་ལ་ཡོད་དོ་ལོ། མི་དེ་ཚོ་རོ། ང་ཚོ་བོད་པ་མི་དེ་ཚོ། པད་མ་བཀོད་པ་ལབ་ཀྱི་མེད། ང་ཚོ་བོད་པ་མི་དེ་ཚོ་དེ་ལ་སླེབས་རེད། གོ་སྐབས་རག་རེད། གོ་སྐབས་དེ་ག་ཅིག་རག་གོ་ལ་རག་ཡ་གི་རྒྱུ་མཚན་དེ་ག་རེ་ལབ་གོ་ཨེ་དེ་ལ་ལ་དུ་བ་ནོ་ཏིས། པད་མ་བཀོད་པ་poor, yes, accepted, poor རེད། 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 ད་སྙིང་རྗེ། ད་མོ་རང་གིས་ད་ལན་ཡག་པོ་རྒྱག་ཤག་རོ། ནོ་ནོ་དབང་མོ་གིས་ལན་དཔེ་ཡག་པོ་རྒྱག་ཤག་ཨ་ནི་མོ་རང་འགྲོ་ཡིན་ན་ང་རྒྱབ་སྐྱོར་ཡོད་རོ། ཨ་ནི་མུ་མཐུད་ནས་ཡ་ཁྱོད་རང་སེམས་ཤུགས་ཆག་མ་རེད་ཡ། ཁྱོད་རང་བོད་པ་གཙང་མ་གཙང་རྐྱང་རེད་ངས་ལབ་ཡོད་དོ། ཨ་ནི་སུ་ང་ཅིག་སྐད་ཆ་ཉོ་ག་ལེ་ག་ལེ་རེད། ར་ནོ་ནོ་དབང་མོ་ཁྱོད་རང་འགྲོ་ཡིན་ན་ཡ་སེམས་ཤུགས་མ་ཆག་རོ། ཨ་ནི་པད་མ་བཀོད་པ་པད་མ་བཀོད་པ་ལན་ད་སུ་ཡིན་ན་ད་ཚང་ལ་ད་སུ་ཡིན་ན་ཡོད་རོ་ད། པད་མ་བཀོད་ཕྱོགས་ནས་ཡིན་ངེས་ཡ། ཁྱོད་རང་ཚོ་སེམས་ཤུགས་མ་ཆག་རོ། ད་དེ་ག་རེ་བྱས་ནས་སྐད་ཆ་འདི་འདྲའི་ག་འདྲ་སླེབས་ན་མི་གཅིག་གིས་ངོ་མ་དཀྲུག་ཤིང་རྒྱག་རོ། དཀྲུག་ཤིང་བརྒྱབ། ཨ་ནི་ལྐུགས་པ་ཚང་མ་གིས་ཡིད་ཆེས་བྱེད། འོ་འདི་བྱས་ནས་ཨ་ནི་འདི་ནང་ལོགས་ལ་འདི་ཆར་ད་ཌི་བི་ཞན་དུ་ཀྲི་ཨེཊ་བཟོས་རེད་རོ། ཌི་བི་ཞན་ཀྲི་ཨེཊ་བྱེད་མཁན་དེ་ད་དངོས་གནས་འོ་ར་ལས་ལམ་འགྲོ་གི་མ་རེད་དྲན་གྱི་འདུག་དངོས་གནས་འོ་ར་ཡ། ག་ཚོད་མོ་ག་ཚོད་ཡིན་ལབ་ནས་རོ། ང་ནི་འདི་འདྲ་བརྩི་གི་མེད་རོ། མི་བཟང་པོ་བྱས་ན་དེ་འདྲའི་ལས་ཀ་བྱེད་ཀྱི་ཡོད་ར་མ་རེད་རོ། ཨ་ནི་དཔེ་སུ་ལ་བཞག་ཡ་དོ། ང་ཚོ་རྩ་བའི་བླ་མ་རྒྱལ་བ་ཡིད་བཞིན་ནོར་བུ་ཁོང་འགྲོ་ཡོད་ན་དངོས་གནས་ཁོ་ར་སྐྱབས་ཆེ། འདི་རེད་ད། དངོས་གནས་ང་ཚོ་གི་ད་ཡོད་ན་མེད་ན་འཕགས་པ་སྤྱན་རས་གཟིགས་སྐུ་ཞབས་བློན་པོ་ལགས་ར། འོང་དེ་གི་ཡ་ཨ་ནི་ད་བརྙན་ཐུང་དག་ཙམ་ཡིན། ད་ངས་ཡར་ལེན་བྱེད་ས་ཡིན། ད་མོ་བརྙན་ཐུང་རྫོགས་འགྲོ་འདུག་ར། མོ་ད་ག་ར་རེད་ཤག་ད་མང་ཅིག་ད་འདིར་བཞག་ཀོ་མེན་ཚང་མ་མོ་ལ་ཀོ་མེན་བྲིས་མཁན་ཚང་མ་མིག་ཚ་བསྡད་ཀྱི་ཡོད་ར། ཨ་ནི་མིག་ཚ་ན་ཞེ་པོ་ཅིག་བྱེད། མིག་ལ་དེ་ཚ་སྟངས་ག་བ་ག་ས་ཚ་གི་འདུག་གཅིག་མི་གཅིག་ཏོག་ཙམ་ཡར་རྒྱས་འགྲོ་གི་འདུག་ཁྲེལ་ལམ་སང་མིག་ཚ་ལེ། ཡུ་ཊུབ་ལ་སབ་སི་ཀ་རའི་བར་མང་པོ་ཆགས་ཀྱི་འདུག་ཁྲེལ་ཡང་མ་འཐེན་ག་ལེ་ངས། ཨ་ནི་ཡུ་ཊུབ་ན་བིའུ་ཏོག་ཙམ་ཡག་པོ་རག་གི་འདུག་ཁྲེལ་ན་ཡང་འདི་ལ་ཡང་སྡུག་ཅག་བཟོ་ག་ལེ་ངས། འདི་འདྲ་མང་པོ་སླེབས་ཀྱི་རེད་ད། སྤྱི་ཚོགས་ནང་ཁྱོད་རང་ལས་ཀ་ག་རེ་བྱེད་ནས་ཡོད། མི་གི་འདི་ལ་དེ་ག་ལེ་རེད། མི་ག་རེ་ཟ་ཡག་པོ་མི་འདུག་ལབ་མཁན་ཅིག་སླེབས་དེ་རེད་ད། འོང་དེ་འདི་ནས་བསླབ་བྱ་ག་རེ་ལེན་ལབ་ན་ཡོད། ཁྱོད་རང་ག་རེ་ཡིན་པ་དེ་ཁྱོད་རང་བྱེད་དགོས་རེད་ར། ཨ་ནི་ཁྱོད་རང་གི་བསམ་བློ་ནང་ག་རེ་ཆ་ངེས་འཁྲུག་འདུག་འདི་ལ་ཁྱོད་རང་གི་ཤུགས་རྒྱག་དགོས་རེད། མི་གི་ཡོང་གི་མ་རེད་ཨེ་འདྲ་ལབ་ཚར་ནས་ཁྱོད་རང་གི་ལས་ཀ་དེ་མཚམས་བཞག་ན་ཡོད། ཨ་ཁྱོད་རང་སྤྱི་ཚོགས་ནང་ཁྱོད་ཡར་རྒྱས་འགྲོ་གི་མ་རེད། ག་བྱས་ནས་ན། རྒྱ་གར་གྱི་ད་གཏམ་དཔེ་སྐད་གྲགས་སོགས་བརྗོད་ཡ། कुछ तो लोग कहेंगे, लोगों का काम है कहना ལབ་བརྗོད། འོང་འདིར་ད། མི་དེ་ཚོ་ད་ལྟ་གཅིག་ལས་ཡང་རྗེས་ལ་དྲན་པ་བརྗེད་འགྲོ། ད་འདི་ཆེད་དུ་ཡ་ཁྱོད་རང་གི་དམིགས་ཡུལ་འདི། ཁྱོད་རང་གི་རྨི་ལམ་འདི་ཁྱོད་རང་གི་སྒང་ལ་རྨི་ལམ་འདིའི་སྒང་ལ་ཁྱེད་རང་གི་ཤུགས་མ་རྒྱག་ན། ནོར་འཁྲུལ་མཐའ་མ་དེ་གྱོང་སུ་ལ་རག་ས། ཁྱོད་རང་རག་ཡ་རེད་ད། ཁ་ཆེ་ད་ལྟ་མི་དེ་ཚོ་གཅིག་ལབ་ཀྱི་རེད་བ། ཁྱོད་མི་གི་ལབ་ཀྱི་འདུག་ལ་སེམས་ཤུགས་ཆག་ལས་ཀ་དེ་གཡུག་བཞག་ན། ཁྱོད་རང་རྨི་ལམ་འགྲུབ་ཀྱི་མ་རེད། གྱོང་དེ་ཁྱོད་རང་རག་ཡ་རེད་ད། འོན་ཏེ་སྐུ་མཁྱེན་ཡ། ད་བསླབ་བྱ་ཡག་ཤོས་ད་ག་རང་རེད་བ། ཨ་ནི་ད་ ངེད་ཀྱི་བརྙན་ཐུང་ད་ག་ཙམ་ཡིན་རོ། ཨ་ནི་མང་ཆེ་ད་ངས་གསལ་བཤད་བྱས་ཚར་ཡིན་ད། ཨ་ནི་ཚང་མ་མགོ་ཚོས་རེད་དྲན་གྱི་འདུག་རོ། ཨ་ནི་ད་ལ་ས་འདི་ལབ་དགོས་དྲན་སོང་ག་རེ་ཟེར། ཁྱོད་རང་ཚོ་དངོས་གནས་གོང་ས་མཆོག་ལ་འདི་ཡིན་ངེས་ཡིན་ན་རོ། ད་ད་ལྟ་ངས་100%་སྤྲོད། ད་ལྟ་བའི་ཀར་བྱེད་རོ། ཨ་ནི་འདི་ངག་དབང་ལགས་སོ། ཁོ་རང་གཉིས་ཀྱི་ཡ་ཨིན་སི་ཊ་གྷ་རམ་ཡང་མིན་ན་ཕེ་སི་བུག་གི་ད་དངོས་གནས་ཨོ་ཕི་ཤལ་པེ་ཇི་ཡོད་རོ། འདི་ནང་ལ་ཡ་སྐུ་མདུན་མཉམ་དུ་མཇལ་ཁ་ཡ་འགྲོ་རྒྱུ་གི་པར་མེད་ལབ་ནས་མནའ་སྐྱེལ་ཏེ་100%་ཡོད་རེད་ཡ། སྐུ་མདུན་མཉམ་དུ་པར་བྱས། ཨ་ནི་བར་ལ་དེ་ཡི་གེ་དེ་ཚོ་ཡ་དཔེ་མང་པོ་བྲིས་ཚར་ཁོ་གི་ཡ། I'm so blessed ལབ་ཟེར། ཨེ་འདྲ་བྱས་ནས་ཆོ་ཡོད་མ་རེད་ལན་རོ། ཐ་མ་ད་ཆོ་ལ་ལས་ཀ་ཨེ་འདྲ་འགྲོ་བྱེད་རོ། སྤྱི་ཚོགས་དཀྲུག་ཡས་ཀྱི་ལས་ཀ་འགྲོ་བྱེད་ཨ་ནི་རོ། འོན་ཏེ་གི་ཨ་ནི་བརྙན་ཐུང་ཅིག་བཟོ་ངེས་འགྲོ་སོང་རོ། ང་འདི་སྒང་ལ་སྔོན་མ་ནས་སྐད་ཆ་བཤད་དགོས་དྲན་ས། ད་ལྟ་ནོ་ནོ་དབང་མོ་གི་འདི་སྒང་ལ་སྐད་ཆ་བཤད་དུས་ངེད་ཀྱི་ཡ་ལན་གྱི་མཉམ་དུ་ཡོད་རོ། ང་རང་གི་བསམ་འཆར་ཡང་བཏོན་རག་སོང་རོ། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་གོ་འདོད་ན་མི་ཡག་ཞིག་ཡོད་ད། མི་སུ་ཡིན་ནའི་ད་རྒྱ་གར་བོད་པ་ལབ་ནས་དབྱེ་བ་མ་ཕྱེ། ཚང་མ་མི་གཅིག་རེད་རོ། ཚང་མ་བདེ་བ་འདོད་མཁན་རྐྱང་རྐྱང་རེད། སེམས་ཅན་ཐམས་ཅད་ད་ང་ཚོ་ནང་པ་སངས་རྒྱས་ར་བསམ་བློ་རྒྱ་ཆེ་སེ་བཏང་དགོས་རེད་ད། ཆུང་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 ལ་མགོ་འཐོམ་བསྡད་ཡོད་མ་རེད་གཅིག་ཡོད་རོ། ཨེ་འདྲས་བྱེད་ན་ཡང་ཨ་ནི་ཡར་རྒྱས་འགྲོ་གི་མ་རེད་རོ། སོ་སོ་སེམས་ཁམས་ལ་དཔེ་གནོད་ཀྱི་རེད་ད། འདི་རྣམ་རྟོག་གི་ལྟ་བ་བརྗོད་རོ། འོན་ཏེ། རྒྱལ་ཁབ་ལ་ཞེན་ཁོག་བྱེད་དགོས་རེད་རོ། ཡིན་ནའི་ཡང་ཡག་ཕྱོགས་ངང་ནས་རོ། སྡུག་ཕྱོགས་ངང་ནས་ག་རེ། ང་ཚོའི་རྒྱལ་ཁབ་རང་ཡག་ཤོས་ཡིན། ཨ་ནི་ཕར་ཕྱོགས་དེ་སྡུག་ཅག་རེད་ལབ་དེ་ཚོ་ཡག་པོ་རྩ་བ་ཉིད་ནས་མ་རེད་དྲན་གྱི་འདུག་རོ། ཚང་མ་གཅིག་པར་ཚང་མ་བདེ་བ་འདོད་མཁན་རེད་རོ། ཚང་མ་ལ་སྙིང་རྗེ་སྐྱེ་དགོས་རེད། ཚང་མ་སེམས་པ་དགའ་དགོས་རེད་ད། ད་ནང་པ་སངས་རྒྱས་ཆོས་དཔེ་རྒྱ་ཆེན་པོ་ར། ད་དེ་འདྲའི་མགོ་མ་ཚོས་ན་ཨ་ནི་ཆོས་ག་རེ་ནང་ཆོས་བྱེད་ནས་ཡ། ཨ་ནི་འདི་ཨེ་ཐི་སི་བྱེད་ནི་མ་རེད། ཨ་ནི་ང་ང་ང་ལ་ལིག་ར་འོ་ཡ། ང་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 ལ་ཨ་ནི་སྐྱིད་པོ་མེད་རྒྱུ་ཆགས། ཨ་ནི་ཌི་པི་རེ་ཤན་འགྲོ། འོན་ཏེ་ང་ཚོ་ལ་སླེབས་འོར་ད། ང་ཚོ་ལ་ང་ཚོ་ཚང་མ་གཅིག་ལ་ནི་ཡོད། འདི་ནི་ཨ་ནི་བདེ་བ་ལིག་རེད་དྲན་འདུག་ཡ། དེ་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་ཁོ་དེ་སེམས་པ་བཟང་པོ་བྱེད། བོད་ལྗོངས་ལ་རིང་པོ་འགྲོ་ཆེ་ས་དགོངས་པ་ཁྱོན་ནས་མ་ཚོམས།